ཐོག་མ་དེ་ལ་ཡ་དེ་རིང་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞེས་ཨ་ནི་ཞུ་ཡ་ཡིན། ཨ་ནི་དེ་རིང་བོད་མིའི་སྒྲིག་འཛུགས་ཤེས་རིག་ལྷན་ཁང་ཤེས་རིག་ལས་ཁུངས་ནས་ཨ་ནི་སྔོན་འགྲོའི་སློབ་མ་ཨ་ནི་སོ་སོ་རང་ཁྱིམ་དུ་བཞུགས་པའི་སྐབས་ལ་ཡ་ཕ་མ་རྣམས་ཀྱིས་ཨ་ནི་སྔོན་འགྲོའི་སློབ་མ་རྣམས་ལ་ཤེས་ཡོན་གྱི་རོགས་སྐྱོར་བྱེད་སྟངས་ཐོག་ལ་ཡ་ལས་རིམ་ཨ་ནི་གོ་སྒྲིག་ཞུ་བ་བཞིན་ངས་དེ་རིང་ཨ་ནི་སྔོན་འགྲོ་སློབ་མ་རྣམས་ལ་ཡ་བོད་ཡིག་ཡིག་གཟུགས་ཨ་ནི་འབྲི་སྟངས་ག་འདྲ་འབྲི་དགོས་མེད། ཨ་ནི་ང་ཚོ་སྔོན་འགྲོའི་འཛིན་གྲྭ་སྐབས་ལ་ཡ་ཨ་ནི་བོད་ཡིག་ཡིག་གཟུགས་དེ་ཨ་ནི་ཕྲུ་གུ་ལ་ཡ་ངོ་སྤྲོད་ག་འདྲ་བྱེད་ཀྱི་ཡོད་མེད། ཨ་ནི་དེའི་ཐོག་ལ་ཡ་ཨ་ནི་འགྲེལ་བཤད་སྙིང་བསྡུས་ཤིག་མར་ཞུ་བ་ཡིན། སྤྱིར་བཏང་གི་ད་མོན་ཊེ་སོ་རི་ཨ་ནི་སློབ་ཁྲིད་ལམ་ལུགས་གསར་གཏོད་གནང་མཁན་མེ་ཌམ་མེ་རི་མོན་ཊེ་སོ་རི་མཆོག་གིས་ཨ་ནི་ག་རེ་ཁོ་རང་གི་དགོངས་ཚུལ་ག་རེ་ཟེར་ན། ཕྲུ་གུ་ཆུང་ཆུང་ཅིག་དང་པོ་སློབ་གྲྭ་ཡོང་པའི་སྐབས་ལ་ཡ། ཨ་ནི་ཕྲུ་གུ་དེ་ལམ་རྒྱང་ཡི་གེ་འབྲི་ཡག་ཡི་གེ་ཀློག་ཡག་དེ་འདྲའི་ཅིག་ཨ་ནི་ལམ་རྒྱང་དེ་ལེགས་པོ་བྱེད་སྒོ་དེ་འདྲ་སྤེལ་བ་ཡིན་ན་ཨ་ནི་ཕྲུ་གུ་དེ་སུན་སྣང་སྐྱེ་ཡག་དང་ད་ག་ནང་བཞིན་ཕྲུ་གུ་དེ་གི་སློབ་སྦྱོང་བྱེད་ཡག་ལ་ཡ་འདོད་པ་མེད་པ་ཆགས་ཡག་དང་དེ་འདྲའི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་དང་པོ་དེ་ལ་ཡ་ཕྲུ་གུ་ལོ་3་བྱས་པ་ཅིག་སྔོན་འགྲོ་དང་པོ་ལ་ཡ་ད་ལོ་3་ཆགས་དགོས་རེད་བ། ཨ་ནི་དེ་འདྲའི་ཅིག་སློབ་གྲྭའི་ནང་ལ་ཡ་སླེབས་ཡོང་སྒང་ལ་ཡ། ཨ་ནི་ཕྲུ་གུ་དེ་ལ་ཡ་སོ་སོ་ཨ་ནི་ཁ་སོ་ནུས་པ་དང་སོ་སོ་གི་ཨ་ནི་ལག་པའི་རྩལ་དང་དེ་འདྲ་ལ་དེ་ལ་གཞི་བཞག་བྱས་བྱས་ནས་ཨ་ནི་ཕྲུ་གུ་ལ་ཡ་ཨ་ནི་རི་མོ་འདྲ་མ་འདྲ་འབྲི་ཡ་རེད་བ། ཨ་ནི་དབྱིབས་འདྲ་མ་འདྲ་རི་མོ་འབྲི་ཡ། དཔེར་ན་ཕྲུ་གུ་ཆུང་ཆུང་ཅིག་གིས་ཞ་སྨྱུག་ཟིན་བྱས་ནས་མར་བྲིས་ཡོང་བ་སྒང་ལ་ཡ་ཁོ་ཤོག་གུ་སྒང་བྲིས་ཡོང་བ་སྒང་ལ་ཡ་ཨ་ནི་རི་མོ་ནག་ནག་འདྲ་པོ་ཞིག་བྲིས་ཀྱི་ན་རེད། སྒོར་སྒོར་བྲིས་པ་ཡིན་ན་རེད། ཟུར་གསུམ་བྲིས་ཀྱི་ན་རེད། ད་ག་ནང་བཞིན་སྒོང་དབྱིབས་བྲིས་ཀྱི་ན་རེད། ད་ག་རེ་བྲིས་པ་ཡིན་ན་ཁོ་རང་རང་གི་རང་མོས་ཐོག་ནས་ཨ་ནི་དེ་ཚོ་བྲིས་བཅུག་པ་ཡིན་ན། ཨ་ནི་དེ་ཨ་ནི་ག་ལེ་ག་ལེ་ཨ་ནི་ཕྲུ་གུ་དེ་ཨ་ནི་ཡི་གེ་བྲིས་ཡ་ལ་ཡ་ཨ་ནི་ཁ་སོ་རེད་ཁ་ཕྱོགས་དེ་འགྱུར་འགྲོ་གི་རེད། དཔེར་ན་ཕྲུ་གུ་གཅིག་གིས་ཨ་ནི་རི་མོ་གཅིག་བྲིས་པ་ཡིན་ན། དཔེར་ན་སྒོ་ང་དབྱིབས་འདྲ་བོ་ཅིག་སྒོང་གཟུགས་འདྲ་བོ་ཅིག་བྲིས་པ་ཡིན་ན། ཨ་ནི་ཕྲུ་གུ་དེ་སྒོ་ང་དེ་འདྲ་བྲིས་བྱས་ཅིན་དབྱིབས་ཅིག་དེ་འདྲའི་རི་མོ་ཅིག་བྲིས་ཅིན་ཨ་ནི་ཕ་མ་ལ་སྟོན་ག་ཡོང་བ་ཡིན་ན། ཨ་ནི་ཕ་མ་གིས་ལམ་རྒྱང་ཕྲུ་གུ་དེ་ལ་ཨ་རི་མོ་དེ་ཡག་པོ་ཞེ་པོ་བྲིས་འདུག་ད། རེད་བ། ཁྱེད་རང་དངོས་གནས་ཡག་པོ་བྲིས་འདུག་ཁྱེད་རང་ལག་རྩལ་ཡག་པོ་འདུག་ད་ཟེར་ཡ་བསྟོད་ར་བཏང་། ཨ་ནི་བསྟོད་ར་བཏང་། དེ་འདྲའི་བསྟོད་ར་བཏང་བ་སྒང་ལ་ཕྲུ་གུ་དེ་ཨ་ག་རེ་བསམ་གྱི་རེད་ཟེར་ན། ཨ་ཙི་ང་དེ་འདྲ་ཅིག་བྲིས་ཐུབ་ཀྱི་འདུག་ད་ཟེར་ནས་ཨ་ཡང་ཁོས་རི་མོ་གཞན་དག་ཅིག་བྲིས་ཡག་གི། ཨ་ནི་དེའི་ནང་བཞིན་ཁོས་ག་རེ་བྲིས་པ་ཡིན་ན་དེ་ལ་ཡ་ཨ་ནི་བསྟོད་ར་བཏང་། ཨ་ནི་བསྟོད་ར་བཏང་བྱས་བྱས་ནས་ཡང་ཁོ་གིས་དེའི་ནང་ལ་ཏོག་ཙམ་བྲིས་སྟངས་མ་འགྲིག་ན་ཁྱེད་རང་དེ་ཡག་པོ་ཞེ་པོ་ཅིག་བྲིས་འདུག་སྟེ། དེའི་མཚམས་དེ་ཏོག་ཙམ་དཔེར་ན་སྒོར་སྒོར་འདྲ་པོ་ཅིག་སྒོར་སྒོར་དེ་ཏོག་ཙམ་བཟོ་ལྟ་མ་འགྲིག་ན་དེ་འདྲའི་འདྲ་པོ་ཅིག་ཨ་ནི་ཁྱེད་རང་འཐེན་སྒོར་སྒོར་དེ་འདྲའི་འདྲ་པོ་ཅིག་བཟོ་ཐུབ་ན་ཨ་ནི་ཁྱེད་རང་དཔེ་ད་སྒོར་སྒོར་དེ་དཔེ་སྙིང་རྗེ་པོ་ཆགས་ས་རེད་ཟེར་ནས་ཨ་ནི་དེ་འདྲའི་གི་ཨ་ནི་ལམ་སྟོན་གནང་དགོས་ན་ཕྲུ་གུ་དེ་ལམ་རྒྱང་ག་རེ་ཟེར། ཨོ་ངས་བྲིས་ཡ་དེ་བྲིས་ཤག་ཟེར། ཡིན་ནའི་དེ་ནི་ཏོག་ཙམ་ཅིག་ངས་འཐེན་སྐྱོར་རྒྱག་དགོས་ཀྱི་ཡོད་ས་རེད། དེ་འདྲ་སོང་ཙང་ཕྲུ་གུ་དེ་ཡང་དོ་སྣང་གསར་པ་སླེབས་ཡ་ལ་ཕན་ཐོགས་ཡོང་གི་རེད། ཨ་ནི་མེ་ཌམ་མེ་རི་ཡ་མོན་ཊེ་སོ་རི་མཆོག་གིས་ཨ་ནི་ཁོ་རང་གི་ལམ་སྟོན་དེ་གནང་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་སྔོན་འགྲོ་དང་པོ་ཕྲུ་གུ་ཅིག་སློབ་གྲྭ་ནང་སླེབས་ཡོང་བ་སྒང་ལ་ཡ་ལམ་རྒྱང་ཡི་གེ་བྲིས་ཡ་གི་ང་ཚོ་དེ་འདྲའི་ལས་རིམ་དེ་འདྲ་སྤེལ་གི་ཡོད་མ་རེད། ཨ་ནི་ཁོ་རང་ལ་ཡ་རན་པ། ཁོ་རང་གི་ལོ་ཚད་དང་ཁོ་རང་གི་འཇོན་ཐང་ནུས་པ་གཞི་བཟུང་གིས་ད་ང་ཚོ་རྒན་ལགས་རྣམ་པ་ཚོ་གིས་ཨ་ནི་ག་རེ་བྱེད་དགོས་ཟེར་ན། ཁོ་ལ་རི་མོ་འདྲ་མ་འདྲ་བྲིས་བཅུག་ཡ། ད་ག་ནང་བཞིན་རི་མོ་བྲིས་དེབ་འདྲ་མ་འདྲ་སྒང་ལ་ཡ་ཨ་ནི་ཚོན་འདྲ་མ་འདྲ་བཏང་ཡ། ད་ག་ནང་བཞིན་རྒྱུན་ལྡན་ལས་རིགས་ཀྱི་ཨ་ནི་དཔེ་ཡར་བཀྱག་ཡ་རེད། ཕར་ཕུལ་ཡ་རེད། ཨ་ནི་དེ་འདྲའི་གི་ཨ་ནི་ཁ་སོ་རི་མི་གཞན་ལ་གུས་ཞབས་ཞུ་སྟངས་རེད། དེ་འདྲའི་འདྲ་མ་འདྲ་ཨ་ནི་ལས་རིམ་སྤེལ། མཐའ་མ་ཨ་ནི་ད་ག་ནང་བཞིན་ཚོར་ཤེས་ཀྱི་ཨ་ནི་སྟེང་ནས་ཕྲུ་གུ་དེ་ཚོར་ཅིང་དེ་འཇམ་པོ་རེད་ཤག་དེ་རྩུབ་པོ་རེད་ཤག་ཟེར་ནས་ཨ་ནི་སོ་སོ་ངོས་ནས་ཚོར་བྱས་བྱས་ནས་ཨ་ནི་དེ་གི་ཨ་ནི་ཕྲུ་གུ་སོ་སོ་གི་ཤེས་རྒྱ་དེ་ཡར་ཐུགས་སུ་འཕེལ་ཡོང་ག་ལ་ག་ལེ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 ་ཨ་ནི་རིམ་པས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 ་ཨ་ནི་ཁོ་ཡི་གེ་བྲིས་ཡ་ལ་ཡ་ཨ་ནི་སོ་སོ་གི་གཞན་གྱི་སྐུལ་མ་ཐོན་སོ་སོ་ཨ་ནི་དང་དུ་ལེན་གི་ཡོང་གི་རེད། དེ་འདྲ་སོང་ཙང་ང་ཚོ་འཛིན་གྲྭའི་ནང་ལ་ཡ་ཨ་ནི་ཁ་སང་ཕྲུ་གུ་ལ་ཡ་ཨ་ནི་དབྱིངས་འཕར་ཡག་གི་ད་སྦྱོང་ཆས་འདྲ་མ་འདྲ་བྱས་ཡོད་རེད། ད་དེ་འདྲ་སོང་ཙང་ཨ་ནི་དེའི་ཐོག་ལ་ཡ་ཨ་ནི་ཡང་ཕ་མ་དེ་ཚོ་ལ་ཡ་ཡང་མཁོ་སྒྲུབ་བྱེད་ཡག་དང་ཁ་ཤས་ལྕོགས་མ་ལྕོགས་ཀྱི་དེ་འདྲ་ཡོང་གི་མེད་པ་སྒང་ལ་ཡ་དེ་རིང་ངས་ཀྱི་ཨ་ནི་མར་འགྲེལ་བཤད་ཞུ་ཡ་དེ་ག་རེ་ག་འདྲ་ཞུ་ཡ་ཟེར་ན། འབྲི་དེབ་ཀྱི་སྟེང་ལ། ཤོག་གུ་སྟེང་ལ་ཤོག་བུ་སྒང་ལ་ཡ་ཕྲུ་གུ་དེ་ཡང་ཡི་གེ་བྲིས་ཡ་ཨ་ནི་ག་འདྲ་ཨ་ནི་བསླབ་ཀྱི་ཡོད་མེད། ཨ་ནི་ངས་དེ་ནག་པང་སྒང་ལ་ཡ་དཔེ་མཚོན་དང་བཅས་བྱས་ནས་ཨ་ནི་མར་སྙིང་བསྡུས་སྙིང་བསྡུས་བྱས་མར་ཞུ་གི་ཡིན། ད་ང་ཚོ་དང་པོ་དེ་ལ་ཡ་ད་ང་ཚོ་ཀ་ཁ་འདུག་དེ་ངས་ཀ་བས་ཅིག་སྦྱར་ཡོད་རེད། ད་ང་ཚོ་སྔོན་འགྲོ་ནང་ལོགས་ལ་ཡ་ཨ་ནི་ཡི་གེ་བསླབ་པ་སྒང་ལ་ཡ་ཀ་བས་ལ་མིག་གཏད་བྱས་བྱས་ནས་ཨ་ནི་མར་བཤུ་བཅུག་གི་ཡོད་མ་རེད། དཔེར་ན་དེ་ཀ་བའི་དེའི་ནང་ལོགས་ལ་ཡ་ང་ཚོ་ས་བཅད་ལྔ་ཕར་དབྱེ་བ་ཕྱེ་བྱས་ནས་ཨ་ནི་རྒན་ལགས་ཐུགས་བསླབ་གནང་གི་ཡོད་རེད། དཔེར་ན་ས་བཅད་དང་པོ་དེ་ལ་ཡ་ཨ་ནི་ཚེག་ཐུང་དང་ཚེག་རིང་བྱས། ཨ་ནི་ས་བཅད་གཉིས་པ་དེའི་ནང་ལ་ཡ་ཡི་གེ་ཐིག་གསུམ་ནང་ལོགས་ལ་ཡ་མགོ་ཐིག་གཅིག་དཀྱིལ་ཐིག་གཅིག་ལུས་ཐིག་དེ་གསུམ་ནང་ལོགས་ལ་ཡ་ཡི་གེ་བྲིས་སླ་བ། ཡི་གེ་བྲིས་ཡ་ལས་སླ་བ། དཔེར་ན་ཁ་བྱས། ཨ་ནི་ང་བྱས། ཅ་བྱས། ཆ་བྱས། ད་དེ་འདྲས་བྱས། དེའི་ནང་ལོགས་ནས་ཡང་དབྱེ་བ་ཕྱེ་བྱས་ནས་ལས་སླ་ག་རེ་བྲིས་ཐུབ་དགོས་ཟེར་ན། ཐིག་གསུམ་ནང་ལོགས་ལ་ཡ་སྤུ་གུ་དུས་ཀའི་པ། ཕ། བ། མ་བྱས། ཨ་ནི་ད་ག་ནང་བཞིན་དེའི་ནང་ལོགས་ལ་ཡ་ཁ་བྱས། དེ་ཚོ་བྲིས་ཡ་ལས་སླ་བ་ཡོད་ཙང་རིམ་པ་འདུག་སེ་དབྱེ་བྱས། ཨ་ནི་དེའི་ནང་ལོགས་ལ་ཡང་ས་བཅད་བཞི་པ་དེ་ལ་ཡ་ང་ཚོ་ག་རེ་དབྱེ་བ་ཕྱེ་བ་རེད་ཟེར་ན། ཐིག་གསུམ་ནང་ལ་བྲིས་ཡ་གང་ཡིན་པ་ཞིག་ལ་ཨ་ནི་ཁ་ཅིག་འདུག་མཐེབ་རིས་བཏང་བྱས་ཨ་ནི་ཡི་གེ་བྲིས་དགོས་ཡ་ཅིག་རེད། དཔེར་ན་ཅ་བྱས། ཆ་བྱས། ཨ་ནི་ད་ག་ནང་བཞིན་ཙ་བྱས། ཚ་བྱས། ཨ་ནི་ད་ག་ནི་ད་དེ་འདྲའི་གི་ཨ་ནི་ཡི་གེ་རིགས་ཅིག་རེད། ཐ་བྱས། དེ་ཚོ་ཡང་ཟུར་དུ་བཏོན་བྱས་ནས་ཨ་ནི་འདུག་སེ་ལབ་ཡིན་ནོ། ད་སྤུ་གུ་ལ་ཡི་གེ་བསླབ་པ་སྒང་ལ་ཡ་དང་པོ་ང་ཚོ་ག་ནས་འགོ་བཙུགས་པ་ཟེར་ན་ཚེག་ཐུང་། ཨ་ནི་དེ་ནས་འགོ་ཚུགས་བྱས་ནས། དཔེར་ན་དེའི་ནང་ལོགས་ལ་ཡ་རིམ་པ་དང་པོ་ནང་ལོགས་ལ་ཡ་ཡིག་མགོ་གཅིག་ཚེག་ཐུང་གཅིག་ཚེག་རིང་། དེའི་གསུམ་ནང་ནས་ལས་སླ་བྲིས་ཡ་དེ་ཨ་ནི་ཚེག་རིང་དེ་ཆགས། ཚེག་ཐུང་དེ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་སྤུ་གུ་ལ་ཡ་དང་པོ་ང་ཚོ་ཚེག་ཐུང་བྲིས་ཡ་དེ་ཨ་ནི་ཁོ་ལ་ཡ་བསླབ་དགོས་རེད། ད་བསླབ་སྒང་ལ་ཡིན་གྱི་ཡིན། དང་པོ་ཁོ་རང་ནི་ཁྱེད་རང་ཚེག་ཐུང་བྲིས་ག་ཤོག་ངས་ཚེག་ཐུང་བསླབ་དགོས་དེ་འདྲ་ཞུ་གི་ཡོད་མ་རེད། ཨ་ནི་སོ་སོ་ཕ་མ་དེ་ད་སོ་སོ་སྤུ་གུ་སུ་ཡིན་ན་ཨ་ནི་བུ་ཁྱེད་རང་ངས་དེ་རིང་ངུ་གཉིས་དེ་རིང་ཚེག་ཐུང་བྲིས་ཡ་སྦྱང་གི་ཡིན་པས། སྦྱང་གི་ཡིན་པས་ཟེར་ན་སྤུ་གུ་མང་ཆེ་ག་རེ་ཟེར་ན་སྦྱང་གི་ཡིན་ལབ་གི་རེད། ད་ག་འདྲ་ཡི་གེ་བྲིས་ཡ་སྦྱང་གི་ཡིན་ཟེར་ལབ་གི་རེད། ཡི་གེ་བྲིས་ཡ་སྦྱང་གི་ཡིན་ལབ་སྒང་ལ་ཡ་ཨ་ནི་ཁོ་ལ་ཡ་ད་འོ་ནི་དེ་ཤོག་ལབ། ཨ་ནི་ཁོ་ལ་སྟོན་ཚར་བ་བྱས་ལ་ཡ་ཨ་ནི་ཡི་གེ་མ་བྲིས་སྔོན་ལ། ཡི་གེ་མ་བྲིས་སྔོན་ལ་ཨ་ནི་སྤུ་གུ་ལ་ཡ་ག་རེ་བྱེད་དགོས་ཟེར་ན་འབྲི་དེབ། དེབ་དེ་རེད་བ། ཨ་ནི་ག་འདྲ་བཞག་དགོས་མེད་རེད་བ། ཨ་ནི་ད་ག་ནང་བཞིན་སྨྱུ་གུ་ག་འདྲ་གཞུ་དགོས་མེད། ཨ་ནི་ཡི་གེ་བྲི་བའི་སྐབས་ལ་ཨ་ནི་སོ་སོ་བཞུགས་སྟངས་ག་འདྲ་བཞུགས་དགོས་མེད། དེ་གསུམ་དེ་སྔོན་ལ་ཡ་སྤུ་གུ་ལ་ཡ་སློབ་སྟོན་བྱེད་ཡ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དང་པོ་ང་སྨྱུ་གུ་འཇུ་ཡ་འདྲ་བོ་ཅིག་ཨ་ནི་སྤུ་གུ་ལ་བསླབ་ཀྱི་ཡིན་ན། དཔེར་ན་སྨྱུ་གུ་ཟེར་མཁན་དེ་ཨ་ནི་འཇུ་སྟངས་འདུག་སེ་འཇུ་གི་རེད། ཨ་ནི་དང་པོ་མཐེ་བོང་དེ་གཅིག་མཛུབ་མོ་དེ་བར་དུ་དེ་སྨྱུ་གུ་དེ་འདུག་སེ་བཅུག་ཨ་ནི་སྲིན་ལག་དེ་དེའི་འོག་ལ་བཞག་དཔེར་ན་ང་ཚོ་ཞིང་ཁ་རྨོ་བའི་སྒང་ལ་རེད་བ། ཞིང་ཁ་རྨོ་བའི་སྒང་ལ་ཡ་ཞིང་ཁ་རྨོ་ཡ་ལ་ཡ་གླང་གོག་གཉིས་བྱས། ཨ་ནི་གླང་གོག་གཉིས་ཕར་ཚུར་ཁ་མ་སྤྲད་ཡ་ལ་ཡ་ཨ་ནི་དཀྱིལ་ལ་ཡ་ཨ་ནི་གཉའ་ཤིང་ཅིག་གཉའ་ཤིང་ཅིག་གཉའ་ཤིང་དེ་ག་ལ་ཞིང་ཁ་རྨོ་ཡ་གི་ཨ་ནི་ཐོང་པ་དེ་བཙུགས། ཐོང་གཤོལ་དེ་གང་ཞིག་ཨ་ནི་འོག་ལ་ཐོང་པ་བཙུགས་ནས་ཨ་ནི་ཞིང་ཁ་རྨོ་གི་ཡོད་རེད་བ། དེའི་ནང་བཞིན་ཅིག་དཔེ་བཞག་ཅིག་སྤུ་གུ་ལ་ཡ་ཨ་ནི་དེ་དང་དེ་གཉིས་དེ་གླང་ལ་དཔེ་བཞག་གླང་གོག་རེད་བ། ཨ་ནི་དེའི་སྲིན་ལག་དེ་ཨ་ནི་གཉའ་ཤིང་ལ་དཔེ་བཞག་ཨ་ནི་གཞི་ནས་མར་ཨ་ནི་མཛུབ་གུ་སྨྱུ་གུ་སྒང་ལ་ཡ་འདུག་སེ་བཙུགས་དགོས་རེད་ཟེར་ཨ་ནི་ལབ་པ་ཡིན་ན་སྤུ་གུ་དེས་སྨྱུ་གུ་འཇུ་སྟངས་དེ་ཏག་ཏག་ཅིག་འཇུ་ཐུབ་པ་ཅིག་གཞན་དེང་སང་སྨྱུ་གུ་འཇུ་སྟངས་འདྲ་མི་འདྲ་ཡོང་གི་འདུག་ཁ་ཤས་ལག་པ་བས་འདུག་སེ་སྨྱུ་གུ་འཇུ་ཡ་དེ་འདྲས། ཨ་ནི་དེ་འདྲས་ཅིག་འཇུ་བས་ན་ཡི་གེ་བྲིས་མ་བདེ་བ་དེ་འདྲ་མང་པོ་ཡོང་གི་རེད་བ། ཨ་ནི་བོད་ཡིག་ནང་ལ་ཡི་གེ་བྲིས་པའི་སྒང་ལ་ཡ་ཁོ་མཐེབ་རིས་བཏང་ཡ་ཡོད་རེད། མར་ཡི་གེ་ཁ་ཐུག་བྲིས་ཡ་ཡོད་རེད། ཨ་ནི་དེ་འདྲ་སོང་ཙང་ཨ་ནི་སྨྱུ་གུ་འཇུ་སྟངས་དེ་དང་པོ་ཁོ་རང་ནས་སྤུ་གུ་ལ་ཡ་མ་ནོར་བ་ཅིག་ངོ་སྤྲོད་གནང་ཡ་དེ་ཨ་ནི་གལ་ཆེན་པོ་ཅིག་མཐོང་གི་འདུག་ངས་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་ཡ་མཛུབ་མོ་ད་ལྟ་དེ་ལ་ཡ་སྨྱུ་གུ་འཇུ་སྟངས་དེ་ལ་ཡ་མཐེ་བོང་དང་མཛུབ་མོ་གཉིས་བར་དུ་དེ་ལ་སྨྱུ་གུ་འདུག་སེ་འཇུ་གི་རེད། ཨ་ནི་འོག་གི་སྲིན་ལག་དེ་སྒང་ལ་སྨྱུ་གུ་དེ་འདུག་བཞག་དགོས་རེད། ཨ་ནི་གཞི་ནས་མར་སྨྱུ་གུ་མར་དེབ་སྒང་ལ་ཡ་ཨ་ནི་ཁ་ཐུག་མར་བཙུགས་སྟངས་ཨ་ནི་བཙུགས་རེད་ཟེར་གྱི། ད་སྔོན་འགྲོ་གཉིས་པ་དང་དེ་འདྲའི་སྐབས་ལ་ཡ་ཨ་ནི་སྤུ་གུ་དེ་ལག་པ་ཕྲ་བོ་ཞེ་པོ་ཡོང་ཡོད་སོང་ཙང་མཛུབ་མོ་དེ་ཚང་མ་ཕྲ་བོ་བྱེད། ང་ཚོ་རྒན་པ་ནང་བཞིན་མཛུབ་མོ་མེད་པ་སོང་ཙང་ཨ་ནི་ཁོང་ཚོ་ལ་ཡ་ཁོང་ཚོ་མཛུབ་མོ་དང་འཚམས་པའི་ཨ་ནི་ཡང་ཞ་སྨྱུག་ཟིན་སྟངས་ཟིན་སྟངས་གཅིག་པ་གཅིག་རྐྱང་རེད། ཁ་སང་ཞ་སྨྱུག་དེ་ཕྲ་བ་ཡོད་ཙང་སྤུ་གུ་དེ་ལག་པ་ནས་འཇུས་བསྡད་ཡ་བྱེད། ཨ་ནི་ཡི་གེ་དེ་བྲིས་པ་ལ་ཡ་ལས་སླ། ཨ་ནི་དེ་འདྲ་ཡོང་གི་རེད། ད་སྨྱུ་གུ་འཇུས་ཅིན་ཨ་ནི་དེབ་ཁ་ཐུག་སོ་སོ་གི་དེབ་ཁ་ཐུག་བཞག་ཨ་ནི་ཡི་གེ་བྲིས་པའི་སྒང་ལ་ཨ་ནི་ཕྱག་དེ་འདུག་བཞུགས་ཅིན་བས་དེ་འདྲའི་འདྲ་པོ་མེད་པ་བྱེད། བུ་མི་ཁ་ཤས་ད་ཡི་གེ་བྲིས་པ་དེ་འདྲའི་ཡིན་འོ་དེ་འདྲ་ཡོང་གི་འདུག་ཨ་ནི་ཕྱག་དེ་འདི་སོ་སོ་དཔུང་པ་ག་ས་གློ་ངོས་ཚུར་སྦྱར་བྱེད་ཅིན་ཨ་ནི་འདུག་བྱེད། ཨ་ནི་གཟུགས་པོ་དེ་ཁ་ཐུག་བཞག་ཅིན། ཨ་ནི་འདུག་ཨ་ནི་འབྲི་སྟངས་འདི་ངོ་སྤྲོད་གནང་ཡས་དེ་གལ་ཆེན་པོ་རེད། ཨ་ནི་དེ་འདྲས་ཅིག་ཨ་ནི་དང་པོ་དེ་ལ་ཡ་དེ་འདྲས་ཞུ་ཡས་ཡིན། ད་དེ་ནི་ང་ཚོ་ཕྲུ་གུ་ལ་ཡ་ཨ་ནི་ག་ཟེར་བ་རེད། ད་ཁྱེད་རང་བུ་བསྟན་འཛིན་ལགས་ཡིན་ན་ད་སུ་ཡིན་ན་ད་ངས་དེ་ཕེབས་དང་ངས་དེ་རིང་ངོ་གཉིས་དེ་རིང་ཡི་གེ་འབྲི་སྟངས་ནང་ནས་དང་པོ་དེ་ང་ཚོ་ཚེག་དུམ་སྦྱང་གི་ཡིན་ད། ཨ་ནི་ཚེག་དུམ་སྦྱང་གི་ད། དང་པོ་ཨ་ནི་སོ་སོ་རང་ཉིད་ཀྱི་ཐོག་ནས་ཐིག་གསུམ་དེ། ཐིག་དེ་དེ་ངོ་སྤྲོད་ཅིག་གནང་། དེ་མགོ་ཐིག་རེད་ད། དེའི་མིང་ལ་ཡ་དཀྱིལ་ཐིག་ལབ་དགོས་རེད། དེ་ལ་ཡ་ལུས་ཐིག་ལབ་དགོས་རེད། དེ་ལ་ཡ་རྐང་ཐིག་ལབ་དགོས་རེད། ཐིག་གསུམ་དེ་ཨ་ནི་ཕྲུ་གུ་ལ་ལབ་བཅུག་དེའི་མིང་ག་རེ། དེའི་མགོ་ཐིག་དེའི་མིང་ག་རེ། དེའི་དཀྱིལ་ཐིག་དེའི་མིང་ག་རེ། དེའི་ལུས་ཐིག་དེའི་མིང་ག་རེ། དེའི་རྐང་ཐིག་ང་ཚོ་ཡི་གེ་འགོ་བཙུགས་སྒང་ལ་དེ་ནས་འགོ་བཙུགས་རེད། ཨ་ནི་ང་ཚོ་ཡི་གེ་རྐང་པ་ཡོད་པ་རིགས་དེ་ང་ཚོ་དེ་འབྲི་དགོས་རེད། སྔོན་ལ་ང་ཚོ་དེའི་གསུམ་ནང་ནས་ཡི་གེ་བྲིས་ལས་སླ་དེ་ཚེག་དུམ་དེ་སོང་ཙང་ཨ་ནི་ཕ་མ་སོ་སོའི་ངོས་ནས་དང་པོ་ཕྲུ་གུ་དེ་ལ་ཨ་ནི་འབྲི་དེབ་ཅིག་ནང་དེ་འདྲའི་ཚེག་དུམ་ཁ་ཐུག་མར་འཐེན་བཅུག་བྱས། འདུག་བྱས་བྱས་དེ་ཚེག་དུམ་ལབ། ཨ་ནི་ཁ་ནས་ཚེག་དུམ་བྱས། ཚེག་དུམ། ཚེག་དུམ། དེ་འདྲས་བྱས་དེ་ཕར་ཤོག་ལྷེ་གང་ཕར་རེད་བ། ཤོག་ལྷེ་གང་དེ་འདྲས་ཤོག་ལྷེ་གང་བྲིས། འདུག་བྱས་ནས་ཤོག་ལྷེ་གང་འདུག་བྲིས་གནང་གི་རེད་བ། བྲིས་ཚར་བ་བྱས་ལ་ཨ་ནི་ཕྲུ་གུ་དེ་ལ་ཡ་ཕྲུ་གུ་དེ་སོ་སོ་ངོས་ནས་ཨ་ནི་དེའི་སྒང་ལ་ཡ་དེ་འདྲས་བྲིས་ཤེས་ཀྱི་འདུག་ཨེས། ཁྱེད་རང་ཅིག་བྲིས་དང་། ཨ་ནི་ཕྲུ་གུ་དེ་ལམ་རྒྱང་བྲིས་བྱས་ནས། ཁོས་གི་འདུག་བྱས་མར་ཚེག་དུམ་ཚེག་དུམ་ཚེག་དུམ་མར་བྲིས་ཡོང་སྒང་ལ་ཡ། ཨ་ནི་ཕྲུ་གུ་ག་རེ་བྱེད་ཀྱི་རེད། ཁོ་དེའི་དཀྱིལ་དེ་སྙོམས་པོ་མེད་པ་དང་སྐབས་རེ་མར་ཁ་ཐུག་དང་ཁ་ཐུག་མེད་པ་ཀྱོག་ཀྱོག་འདྲ་པོ་དང་དེ་འདྲས་བྲིས་ཀྱི་རེད། ཨ་ནི་དེ་འདྲས་སོང་ཙང་ཨ་ནི་དེ་འདྲས་སྒང་ལ་ཡ་ཕ་མས་ག་རེ་བྱེད་དགོས་ཟེར་ན། དེའི་མར་ཚེག་དུམ་ཟེར་དེ་མར་ཁ་ཐུག་ཁ་ཐུག་འཐེན་དགོས་རེད། ཨ་ནི་དེ་དང་དེའི་བར་སྟོང་ཆ་འདུག་ཟེར་ཡང་གཅིག་པ་གཅིག་པ་བཞག་དགོས་རེད་ཟེར་ནས། ཨ་ནི་དེ་ནས་མར་ཁོ་ལམ་སྟོན་ཞིག་གནང་གི་རེད་བ། ད་དུང་ཡང་ཕྲུ་གུ་ཁ་ཤས་ཨ་ནི་ཕྲུ་གུ་ཁ་ཅིག་དེ་འདྲ་ཡོང་གི་རེད། ཁ་ཅིག་ཁ་ཐུག་བས་ལམ་སྟོན་ཞུས་པ་ནང་བཞིན་མར་བྲིས་ཐུབ་པ་ཅིག་ཡོང་གི་རེད། ཁ་ཅིག་ཡང་ཏག་ཏག་བྲིས་མ་ཐུབ་ཅིག་ཡོང་གི་རེད། དེ་འདྲའི་རིགས་ལ་ཡང་ག་རེ་གནང་དགོས་ཟེར་ན་ཡང་ཕ་མའི་ངོས་ནས་དེ་འདྲའི་ཚེག་དུམ་ཚེག་དུམ་ཚེག་དུམ་ཟེར་ན་ཤོག་ལྷེ་གཅིག་བྲིས། ཨ་ནི་དེའི་སྒང་ལ་ཡང་ཕྲུ་གུ་གི་སྨྱུ་གུ་དང་ཞ་སྨྱུག་ག་རེ་ན་འཁྱེར་བྱས་ཨ་ནི་མར་བཙགས་བཅུག་བྱས་དེའི་སྒང་ལ་ཡང་ཚེག་དུམ་ཚེག་དུམ་ཟེར་དེ་འདྲའི་མར་བང་ཅིག་བཙགས་བྱས། དེ་བཙགས་པ་དེ་གས་ཨ་ནི་ཕྲུ་གུ་དེ་ཨ་ནི་མར་གཞུག་མ་ཚེག་དུམ་ཡི་གེ་མར་ཁ་ཐུག་བྲིས་ཡ་ལ་ཡ་ཨ་ནི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རེད་བ། ཨ་ནི་དེ་ཚེག་དུམ་གོ་རོ་ཅིག་བཙགས་ཚར་བ་བྱས་ལ་ཡ། ད་གཉིས་པ་དེ། ཚེག་རིང་དེ་ཆགས་ཀྱི་རེད་བ། ཚེག་རིང་དེ་ཁ་ཐུག་སྔོན་ལ་ཁ་ཐུག་མ་བཙགས་བྱས་དེའི་སྔོན་ལ་ཡ་ཁོ་ཚེག་དུམ་བྲིས་ཡ་གི་གོམས་གཤིས་ཡོད་སོང་ཙང་། ཨ་ནི་ཚེག་དུམ། ཚེག་རིང་། འདུག་སེ་མར་ཁ་ཐུག་འཐེན་བཅུག་ཚེག་དུམ། ཚེག་རིང་། འདུག་སེ་མར་ཁ་ཐུག་ཅིག་ད་དེ་འདྲའི་གོ་རོ་ཞིག་བྲིས། བྲིས་པ་ནང་བཞིན་ཨ་ནི་ཕ་མའི་ངོས་ནས་ཡ་ད་བུ་ཁྱེད་རང་ཅིག་བྲིས་དང་ཟེར་བ། ངས་ད་གིན་ག་འདྲ་སེ་བྲིས་དེ་ནང་བཞིན་ཁྱེད་རང་ཅིག་བྲིས་དང་ལབ་སྒང་ལ་ཡ་བུ་དེ་ད་ག་རང་ཁོ་བྲིས་ཡོང་གི་རེད། གོ་རོ་ཅིག་བྲིས་ཚར་བ་བྱས་ལ་ཨོ་ད་ཕ་མའི་ངོས་ནས་ཕྲུ་གུ་ཆུང་ཆུང་ཅིག་ཡིག་གཟུགས་དཔེ་ཕ་མ་གི་ཡིག་གཟུགས་ནང་བཞིན་ཀ་པའི་ནང་བཞིན་ཨ་ནི་ཆགས་ཡ་དེ་ཡོད་མ་རེད་དེ། ཡིན་ནའི་ཁོ་རང་གི་ལོ་དང་ནུས་པ་ལ་དཔག་པའི་ག་ལ་གང་འཚམ་ཅིག་ཨ་ནི་འགྲིག་སོང་བསམ་ནས་སོ་སོ་ཅིག་དེར་འཆམ་གི་བསམ་པ་ན་སླེབས་ཚར་བ་བྱས་ལ་ཨ་ནི་གཞི་ནས། ཚེག་རིང་མར་འདུག་སེ་བྲིས་ཀྱི་རེད་བ། མར་བྲིས། ཨ་ནི་མཐའ་མ་དེ་ལ་མཐེབ་རིས་ཆུང་ཆུང་ཅིག་འདུག་སེ་བྱས་ནས། ཚེག་རིང་མར་བྲིས། ཡང་མཐེབ་རིས་འདུག་སེ་བཏང་ཡ། དེ་ལབ་བྱས། དེ་འདྲའི་ལབ་བྱས་བྱས་ནས། དེ་འདྲའི་ལབ་ཡིན་ན་ཨ་ནི་དཔེར་ན་དེ་མཐེབ་རིས་དེ་འདྲའི་དེ་ནང་བཞིན། ཨ་ནི་འདུག་འདུག་འདུག་བྱས་ནས་ཨ་ནི་དེ་ཨ་ནི་གཞུག་གུ་དེ་ལ་ཡ་མཐེབ་རིས་འདི་གིས་ག་རེ་བྱེད་ཀྱི་རེད། ག་རེ་ཕན་ཐོགས་ཡོད་ཟེར་ན། གཞུག་མ་ནི་ཇ་དང་ཉ་དང་ཏ་དང་ད་དང་ན་དང་དེ་འདྲའི་གི་ཡི་གེ་མཐེབ་རིས་བཏང་ཡ་སྐབས་སུ་ལ་ཡང་ཁོ་དེའི་སྐབས་ཚེག་དུམ་ཚེག་རིང་བྲིས་པའི་སྐབས་ནས་ཁོ་ཨ་ནི་ཁ་ས་གོམས་གཤིས་ད་ག་ལ་གང་འཚམ་ཐེབས་ཡོང་སོང་ཙང་ཨ་ནི་དེ་དུས་སྐབས་ལ་ཡ་ཨ་ནི་མཐེབ་རིས་དེ་ལ་ཡི་གེ་འདིའི་མཐེབ་རིས་བཏང་དགོས་རེད་ད་ཟེར་ན་ཕྲུ་གུ་གིས་ཏག་ཏག་མར་བཏང་ཡོང་ཡ་ཅིག་དེའི་ཁྱད་པར་ཡོང་གི་རེད་ཟེར་གྱི། ད་དེའི་རྗེས་ལ་ཡ་ང་ཚོ་དབྱངས་འདི་སྔོན་བསླབ་དགོས་མ་རེད། དབྱངས་འདི་ང་ཚོ་ཚན་པ་མར་བགོ་བཤའ་རྒྱག་ཡོང་སྒང་ལ་ཚན་པ་རྗེས་ལ་ཡ་མར་མཐའ་མ་དེ་ལ་ཡ་ཀ་ཁ་ཚང་མ་ཨ་ནི་ངོ་སྤྲོད་བྱས་ཚར་བ་རྗེས་ལ་ཡ་གཞི་ནས་དབྱངས་འབྲི་སྟངས་འདི་བསླབ་དགོས་རེད། ད་དེ་ག་ལ་ཡ་དང་པོ་ཁོང་ཚོ་ལ་ཡ་ད་ཚེག་དུམ་དང་ཚེག་རིང་གཉིས་ཡག་པོ་ཞེ་པོ་བྲིས་ཚར་བ་ནས་ཕྲུ་གུ་དེ་ཚད་དང་ལྡན་པ་ཅིག་སོ་སོ་ལོ་ཚོད་དཔག་པའི་ཚད་དང་ལྡན་པ་ཅིག་ཆགས་པ་བྱས་ལ། གཞི་ནས་ཡི་གེ་དེ་ཐིག་གསུམ་ནང་ལོགས་ལ་ཡ། ཡིག་གསུམ་ནང་ལོགས་ལ་ཡ་ཨ་ནི་ཡི་གེ་བྲི་སླ་བ། དཔེར་ན་པ་དང་ཕ་དང་བ་དང་ཨ་ནི་ད་ག་ནང་བཞིན་དེའི་རིགས་དེ་ལབ་དགོས་རེད། ད་དཔེར་ན་ཡི་གེ་པ་འདྲ་པོ་ཞིག་ལབ་ཀྱི་ཡོད་ན། དཔེར་ན་པ་འདྲ་པོ་ཞིག་ལབ་ཀྱི་ཡོད་ན་ཨ་ནི་བུ་ཨ་ནི་ཁོ་རང་བསླབ་སའི་བུ་ཡུལ་དེ་ལ་ཡ་ཁྱེད་རང་དེ་ཟེར། ད་དེ་རིང་ངེད་གཉིས་པ་སྦྱང་གི་ཡིན་ད། ཡི་གེ་པ་སྦྱང་གི་ཡིན་ད། ཁྱེད་རང་ངས་ག་འདྲ་བྲིས་འདུག་ཡག་པོ་ཅིག་གཟིགས་ཨ་ལབ་བྱས་ཅིག་ཨ་ནི་ག་དུས་ནས་བུ་དེ་སྟོན་ཡོང་མིག་བྲིས་དེབ། གལ་སྲིད་ཁོ་འབྲི་དེབ་སྒང་བསླབ་ཀྱི་ཡོད་ན། ཨ་ནི་ཁ་ས་ཕྲུ་གུ་དེ་སོ་སོ་གི་གཡོན་ངོས་ལ་མར་བཞག་ཨ་ནི་གཡོན་ངོས་ལ་བཞག་པ་ཡིན་ན་ཨ་ནི་ཕྲུ་གུ་དེ་མཐོང་བས་སོ་སོ་ག་འདྲ་བྲིས་ཀྱི་ཡོད་མེད་དེ་ལམ་རྒྱང་མཐོང་བདེ་པོ་ཡོད་རེད། དེ་འདྲ་སོང་ཙང་ཕྱག་གཡོན་ངོས་ལ་མར་བཞག་ཨ་ནི་ཕྲུ་གུ་ལ་མིག་ལྟ་བྱས་བྱས། ད་པ་འདྲ་པོ་ཞིག་བྲིས་པ་ཡིན་ན་ཨ་ནི་པ་གི་དང་པོ་མགོ་ཐིག་འདུག་ཨ། མགོ་ཐིག་ནས་དེ་ནས་མར་ཁ་ཐུག་འཐེན། ལུས་ཐིག་བར། དེ་ནས་ཡར་ཁ་ཐུག་འདུག་སྟེ་སྒོར་སྒོར་བཟོ་དགོས་རེད། ཨ་ནི་གཉིས་པ་དེ། ཨ་ནི་དེ་ནས་མར་ཁ་ཐུག་འཐེན། དེ་ཐུག་ཨ་ནི་དེ་ནས་ཚེག་དུང་བརྒྱབ། ཨ་ནི་པ། ལམ་རྒྱང་ལོ་མཉམ་དུ་ཀློག་ཡ་པ། ད་དེ་ངས་འབྲི་སྟངས་ཤེས་སོང་ཡིན། ཁོ་ལ་ཡང་བསྐྱར་སྐད་ཆ་དྲིས་དང་རོ། དང་པོ་དེ་འཐེན་དགོས་རེད། དེ་ནས་ཡར་འདུག་སྒོར་སྒོར་ཟེར། ཨ་ནི་འོག་ནས་ཡར་འཐེན་ཡ་མ་རེད་ད། སྒང་མར་འདུག་འཐེན། ཨ་ནི་འདུག་སྟེ་མཐུད། ཨ་ནི་ཚེག་དུང་བརྒྱབ། ཨ་ནི་པ། འདུག་ལབ་ཨ་ལབ་བྱེད་ཅིག་ནས་པ། ད་ཡང་དེ་འདྲའི་ཕྲུ་གུ་ཁ་ཅིག་སོ་སོ་ལམ་སྟོན་བྱེད་པ་ནང་བཞིན་པ་ཁ་ཐུག་བྲིས་ཐུབ་ཡ་དེ་འདྲའི། སོ་སོ་གི་ཐེངས་མ་གཅིག་ལ་ཡ་ཨ་ནི་དང་པོ་འདུག་བྱས། ཨ་ནི་དེ་ནས་མར་འདུག་བྱས། ཨ་ནི་ཚེག་དུང་བརྒྱབ་བྱས། ད་གལ་སྲིད་དེ་འདྲའི་བྲིས་ཡ་ལ་ཡ་ཏོག་ཙམ་དཀའ་ངལ་ཡོང་གི་ཡོད་ན་ཡང་ཕྱེད་ཀ་ཕྱེད་ཀ་བཏང་བྱས་ནས། རེད་པ། དང་པོ་པ་དེ་འདུག་བྲིས། འདུག་བྲིས་ཡ། གཉིས་པ་དེ་འདུག་བྲིས། ད་དེ་ངས་བྲིས་ཚར་ཡིན་པ། ད་དེ་སྒང་ནས་མར་འདུག་འཐེན་དགོས། ད་དེ་དཔེ་སྟོན་ཡ་དེ། ཁ་ཅིག་ལམ་རྒྱང་དོ་སྣང་སླེབས་བྱས་ནས་ལམ་རྒྱང་བྲིས་ཐུབ་མཁན་ཆགས་ཀྱི་རེད། ཁ་ཅིག་ཡང་ཏོག་ཙམ་ཅིག་ཨ་ནི་ཏག་ཏག་བྲིས་མ་ཐུབ་དེར་ཡོང་སྲིད་ཀྱི་རེད། དེ་འདྲ་སོང་ཙང་དེ་ཨ་ནི་ཕྲུ་གུ་སོ་སོ་རིག་པ་ལ་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་ཨ་ནི་དེ་ནས་ཚེག་དུང་བརྒྱབ་བྱས་ཅིག་ཚེག་དུང་བརྒྱབ། ཨ་ནི་པ་ཟེར། པ་དང་ས་གཉིས་དེ་བྲིས་སྟངས་མཉམ་དུ་ངོ་སྤྲོད་གནང་དགོས་རེད་གསུངས་འདུག་ག་རེ་ཟེར་ན་གཉིས་གཅིག་པ་ཡོད་པ་དེ་ལ་ཡ་ཕྲུ་གུ་གིས་དེ་རྐུབ་འདུག་རིལ་རིལ་འཐེན་ཡ་དེ་པ། ཨ་ནི་དེ་རྐུབ་དེ་གྲུ་བཞི་ཡོད་པ་དེ་ས། ཡིན་རྒྱུ་བྲིས་སྟངས་གཅིག་པ་ཡིན་པ་ལ་ཡ་འོག་ལ་ཡ་ཁྱད་པར་ཆུང་ཆུང་ཅིག་གིས་ཨ་ནི་ཡི་གེ་གཟུགས་དབྱེ་བ་ཕྱེ་གི་ཡོད་པ་སོང་ཙང་། ཨ་ནི་ད་ང་གཉིས་པ་དེ་ཤེས་སོང་ཨ་ཟེར། ཨ་ནི་ཁོ་པ་དེ་བྲིས་སྟངས་དེ་ཕྲུ་གུ་ཁོ་རང་བྲིས་བཅུག་ད་དེའི་རྗེས་ལ་ང་ཚོ་ས། ས་བྲིས་སྟངས་སྦྱང་གི་ཡིན་ད། ག་ཟེར་ན་ཕྲུ་གུ་དེ་ཡི་གེ་བྲིས་པའི་སྒང་ལ་ཡ་ཡི་གེ་མང་ཆེ་ངོ་ཀ་མད་30་ཐམ་པ་དེ་ཆ་ཚང་ངོ་ཤེས་དགོས་རེད། ཨ་ནི་ཀློག་ཐུབ་དགོས་རེད། དེ་འདྲ་སོང་ཙང་ད་ཡི་གེ་བྲིས་ཡ་ངོ་སྤྲོད་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་ད་རྗེས་ལ་པ་བྲིས་ཚར་བ་རྗེས་ལ་ང་ཚོ་ས། ངས་ས་སྦྱང་གི་ཡིན་ད། ས་ངོ་སྤྲོད་བྱེད། ཨ་ནི་ཁྱེད་རང་གཟིགས་ཨ། ངས་ས་ག་འདྲ་བྲིས་འདུག་གཟིགས་ཨ། དང་པོ་སོ་སོ་ངོས་བྲིས་ན་རེད་པ། དཔེར་ན་ས་དེ་འདུག་ཟེར། ད་གིན་པ་གཅིག་པ་འཐེན་སོང་ཨ། ཡིན་ན་ཡང་རྐུབ་དེ་འདུག་ཕྱིན་མར་ཏོག་ཙམ་གྲུ་བཞི་བཟོས། ཨ་ནི་དེ་སྒང་ནས་མར་འདུག་འཐེན། ཨ་ནི་ཚེག་དུང་བརྒྱབ། རེད་པ། ཚེག་དུང་བརྒྱབ་ས། རེད་པ། ད་དེ་ཐེངས་མ་སོ་སོ་ངོས་ནས་ཐེངས་མ་བྲིས་སྟངས་ཐེངས་མ་གཅིག་གཉིས་འདུག་ངོ་སྤྲོད་བྱེད་ཚར་བ་རྗེས་ལ་ཡ་ཨ་ནི་བུ་ཁྱེད་རང་ཅིག་བྲིས་དང་། བུ་མོ་ཁྱེད་རང་ཅིག་བྲིས་དང་། རེད་པ། ཨ་ནི་ནས་བུ་དེ་གས་ཨ་ནི་འདུག་བྲིས། ཨ་ནི་ཁོས་ཨོ། འདུག་སེ། ཨོ། ད་ཁྱེད་རང་ཏག་ཏག་བྲིས་ཤེས་སོང་ད། ཁྱེད་རང་བྲིས་སོང་། བྲིས་སྟངས་འདུག་སེ་རེད་ད། ད་དེ་པ་དེ་རྐུབ་འདུག་སེ་རིལ་རིལ་བཟོས་སོང་། ས་གི་ཁྱེད་རང་འདུག་སེ་བྲིས་སོང་། ཁྱེད་རང་མ་ནོར་ཅིག་དཔེ་ཡག་པོ་བྲིས་ཐུབ་འདུག་ད། རེད་པ། ཨོ། ད་དེ་ངས་ས་བྲིས་སྟངས་ཤེས་སོང་། ད་ས་བྲིས་སྟངས་ཤེས། ད་ཏོག་ཙམ་ཡར་སྐྱོབ་ཀྱི་རེད། ཁོ་ཡི་གེ་དང་པོ་བྲིས་འོ་སོང་ཕར་སྐྱོབ་ཚུགས་ཀྱི་རེད། ཁ་ཐུག་མེད་པ་ཡོང་སྲིད་ཀྱི་རེད། སྔོན་ལ་ཡ་ཕྲུ་གུ་གི་ཡི་གེ་མར་བྲིས་སྟངས་དེ་མ་ནོར་བྱེད་ཅིང་ཁ་འགྲོ་སྟངས་ཡི་གེ་འགྲོ་སྟངས་དེ་ཏག་ཏག་ཅིག་འགྲོ་ཐུབ་པ་ཅིག་ཨ་ནི་བཟོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེའི་རྗེས་ལ་ཡ་ཡི་གེ་བྲིས་ལས་སླ་ནང་ལ་ཡ་ཕ་དང་མ་གཉིས་དེ་ཨ་ནི་མཉམ་དུ་ལབ་དགོས་ཀྱི་རེད། རོ་མ། དཔེར་ན་ཕ་འདྲ་པོ་བྱས་ན། ཕ་འདྲ་པོ་བྱས་ན་ཕ་དང་པོ་འདུག་འཐེན། མ། ང་ཚོ་བོད་ཡིག་ཚང་མ་མ་མང་ཆེ་མར་འཐེན་ཡ་རེད་ད། ཁོ་ལ་ཡ། གཉིས་པ་དེ་དང་པོ་དེ་མགོ་དེ་འདུག་བྱས། ཨ་ནི་དེ་ནས་མར་འདུག་འཐེན། ཨ་ནི་དེ་ནས་ཕར་འཐེན། ཨ་ནི་སྒང་མར་འདུག་འཐེན། རེད་པ། ཨ་ནི་ཕ། འོ་ཕ། ཨ་ནི་དེ་རྗེས་ཨ་ནི་ཕ་མ་ངོས་ནས་ཡང་འཐེན་སྟངས་དེ་མར་དང་པོ་འདུག་འཐེན། གཉིས་པ་འདུག་འཐེན། གསུམ་པ་འདུག་འཐེན། ཨ་ནི་ཚེག་ཐུང་བརྒྱབ། ཨ་ནི་ཕ། ད་དེ་འདྲ་ཐེངས་མ་ཁ་ཤས་ཤིག་གོ་མིག་སྟོན་ཚར་བ་བྱས་ལ། ཨ་ནི་ཡང་བསྐྱར་སྤུ་གུ་ལ་ཡ་བྲིས་བཅུག་བྱས་བྱས། སྤུ་གུ་དེ་ཏག་ཏག་འགྲོ་སྟངས་དེ་ཏག་ཏག་བྲིས་ཐུབ་ཀྱི་དེ་ཨ་ནི་གཟིགས་ཕྱིན། རེད་པ། དེ་གཟིགས་ཨ་ནི་འགྲིག་གི་འདུག་ཟེར་ན། འོ་ད་མ་བྲིས་ཀྱི་ཡིན་ད། རེད་པ། ད་མ། མ། ད་མ་བྲིས་སྒང་ལ་དང་པོ་མ་གི་མགོ་ལ་མགོ་དེ་བྲིས། མགོ་དེ་བྲིས་ཚར་བ་བྱས་ལ་མར་འདུག་འཐེན། ཕར་འཐེན། ཨ་ནི་དེ་ནས་དཀྱིལ་ནས་མར་འཐེན། ཨ་ནི་ཕར་འཐེན། ཨ་ནི་སྒང་ནས་མར་འདུག་འཐེན། ཨ་ནི་ཚེག་ཐུང་བརྒྱབ། བྲིས་སྟངས་ཤེས་སོང་། སྐད་ཆ་དྲིས་ན་རེད་པ། ཁོ་ཤེས་སོང་། སྤུ་གུ་དེ་ང་ཡག་པོ་རང་ཤེས་མ་སོང་། ཡང་མགོ་ནས་ཅིག་བྲིས་དང་དེ་ལབ་སྲིད་རེད་པ། དེ་ནས་ཡང་མགོ་ནས་བྲིས་དང་ལབ་ན། ད་ག་ནང་བཞིན་དང་པོ་ཡི་གེ་མ་གི་ཡི་གེ་མགོ་དེ་བྲིས་རེད་པ། ཨ་ནི་དེ་ནས་མར་དང་པོ་དེ་བྲིས། དེ་ནས་དེ་ཕར་འཐེན། ཡང་སྒང་ནས་མར་འདུག་འཐེན། ཡང་ཕར་འཐེན། ཡང་དེ་ནས་མར་འདུག་འཐེན་བྱས། གཅིག་དཔེ་མཚོན་དེ་ཡང་བསྐྱར་ཅིག་སྟོན། ད་ཁྱེད་རང་བྲིས་སྟངས་ཤེས་སོང་། ཨོ་སྤུ་གུ་དེ་བྲིས་ཤེས་སོང་ལབ་ན། ཡ་ད་ཁྱེད་རང་ཅིག་བྲིས་དང་། རེད་པ། ཨ་ནི་སྤུ་གུ་དེ་གིས་ཡང་ཨ་ནི་དེ་གིས་ཁོ་དེ་དཔེ་མ་ནོར་ཏག་ཏག་བྲིས་ཀྱི་འདུག་བྲིས་ཀྱི་མི་འདུག་དེ་མ་ནོར་བ་འགྲོ་སྟངས་བྲིས་ཤེས་པས་ན། ཨོ་ཁྱེད་རང་ཡག་པོ་བྲིས་སོང་ད། ཡང་ཁོ་ལ་བསྔགས་བརྗོད་དེ་ཞུས་པས་ན་ཁོ་དཔེ་དགའ་བ། ཨོ་ང་བྲིས་ཐུབ་ཀྱི་འདུག་ད། ང་བྲིས་ཐུབ་ཀྱི་འདུག་ད། ཨོ་ད་ཁོ་གཉིས་ཁྱད་པར་དབྱེ་བ་ཕྱེ་ཅིང་། ཕ་དེ་ཚུར་ཁ་ལོག་དང་། མ་དེ་ཕར་ཁ་ལོག་དང་། ཕ་དེ་འདི་ལ་ཡ་ཕ་བྱེད། འདི་ལ་ཡ་མ་ལབ་དགོས་དང་། ཁྱེད་རང་གིས་མ་ས་ཀ་ཁ་ཤེས་ཀྱི་ཡོད་པ། ཀ་ཁ་ཤེས་ཀྱི་ཡོད་ལ་ཁོ་ཚོ། ཡི་གེ་བྲིས་སྒང་ལ་ཁོ་གཉིས་དབྱེ་བ་འདུག་ཏག་ཏག་ཅིག་ཤེས། སྤུ་གུ་ཁ་ཤས་ཕ་དང་མ་འདུག་བྲིས་ཐེབས་སྒང་ལ་ཡ་ཕ་དང་མ་བྲིས་སྟངས་ནོར་བསྡད་མཁན་དེ་འདྲ་མང་པོ་ཡོང་གི་འདུག་ཨ། འོ་དེ་འདྲ་བྱེད་ཀྱི། ད་འདུག་ཚང་མ་ཨ་ནི་ག་སོ་ཡི་གེ་བྲིས་ལ་ལས་སླ་བ་རེད་པ། ཨ་ནི་པ་ཕ་བ་མ། དེ་བྱས་ནས། ད་ཡང་དེའི་སྒང་ཐུགས་སྣང་ཅིག་ག་རེ་བཞག་དགོས་ཟེར་ན། ཡི་གེ་གི་མ་བྱེད། བ་བྱེད། ད་དེ་ཚོ་བྲིས་ཡ་སླ་བ་སྒང་ལ། སྤུ་གུ་ཁ་ཅིག་ཡི་གེ་མགོ་དེ་ཏག་ཏག་བྲིས་མ་ཤེས་ཅིང་། ཡང་དེའི་བར་དུ་དེ་ལ་ཡ་ཨ་ནི་ཁོང་ཚོ་ཡི་གེ་བྲིས་ཡ་ཡང་། ང་ཚོ་ཡི་གེ་མགོ་བྲིས་སྒང་ལ་ཡ་ཡི་གེ་མགོ་མང་ཆེ་ཨ་ནི་བཟོ་ལྟ་གཅིག་པ་གཅིག་རྐྱང་ཡོད་རེད། ཁྱེད་རང་དེ་ཀ་པའི་ནང་བལྟས་དང་། ཀ་དེ་ཡང་དེ་གཅིག་པ་རེད་དང་། དེའི་མགོ་འཐེན་སྟངས་གཅིག་པ་རེད་དང་། ག་དེ་ཡང་གཅིག་པ་རེད་དང་། ང་ཚོ་ཡི་གེ་མགོ་བྲིས་ཡ་དེ་སྦྱང་གི་ཡིན་ད་ལབ་བྱས་ནས། ཨ་ནི་ཡི་གེ་མགོ་བྲིས་སྒང་ལ་འདུག་སེ་བྲིས་དགོས་རེད་ད། དཔེར་ན་རེད་པ། ཨ་ནི་ཁོས་དེ་བྱས་ནས། སོ་སོ་ངོས་ནས་དཔེ་གཅིག་འདུག་བྱས་ནས། རེད་པ། འདུག་བྱས་ནས། འདུག་བྱས་ནས་ཡི་གེ་མགོ། འདུག་སེ་བྲིས་དགོས་རེད་ད། དཔེར་ན། ཡི་གེ་དཔེར་ན་བ་འདྲ་བོ་ཞིག་ཡིན་ན། ཨ་ནི་འདུག་སེ་ཡི་གེ་མགོ་བྲིས། ཨ་ནི་དེ་ནས་མར་འཐེན། ཨ་ནི་ཕར་འཐེན། ཨ་ནི་དེ་ནས་མར་འཐེན། དེ་ནས་མར་འཐེན། བ་ཚེག་ཐུང་བརྒྱབ། དེ་བ་ཡི་གེ་དེ་དེ་ཡི་གེ་མགོ་དང་། ཨ་ནི་དེ་བ་ཀ་པའི་གཉིས་མགོ་ཆ་ཆ་རྐྱང་བྲིས་སོང་། ད་དང་པོ་ངས་འུ་གཉིས་མགོ་སྦྱང་གི་ཡིན་ད། ཡི་གེ་མགོ་ཅིག་དང་བྲིས་སྟངས་སྦྱང་གི་ཡིན་ད་ལབ་བྱས་ནས། ཨ་ནི་བྲིས་དེབ་ནང་ལོགས་ལ་ཡ། བྲིས་དེབ་ནང་ལོགས་ལ་ཡ། ཨ་ནི་དེ་འདྲའི་བྱེད་ཀྱིན། དེ་འདྲའི་བྱས་ནས་སྤུ་གུ་ལ་ཡི་གེ་མགོ་སྦྱང་ཡ་དེ། ཨ་ནི་དེ་འདྲའི་ཐེངས་མང་པོ་ཕར་སྦྱང་ཆོག་པ་ཡིན་ན། ཡི་གེ་མགོ་དེ་ཏག་ཏག་ཅིག་བྲིས་ཐུབ་པ་ཡིན་ན། ཨ་ནི་གཞུག་མ་ཡི་གེ་གཟུགས་དེ་ཨ་ནི་ཏག་ཏག་མར་སླེབས་ཡ་ཁོ་ཕན་ཐོགས་ཡོད་རེད། ཨ་ནི་དེའི་བར་དུ་དེ་ལ་ཡ་ཡི་གེ་ལས་སླ་དེ་ཐིག་གསུམ་ནང་ལོགས་ལ་ཡ་མགོ་ཐིག་གཅིག་དཀྱིལ་ཐིག་གཅིག་རྐང་ཐིག་དེ་གསུམ་ནང་ལོགས་ལ་ཡ་ཡི་གེ་བྲིས་ལས་སླ་ཡ་ལས་སླ་བྲིས་པ་སྒང་ལ་ཡ་དེའི་བར་དུ་དེ་ལ་ཡ་ཡིག་མགོ་བྲིས་སྟངས་དེ་ངོ་སྤྲོད་གནང་ཡ་དེ་ཨ་ནི་གལ་ཆེན་པོ་གཅིག་རེད། དེ་ཞུ་ཡ་ཡིན། གཉིས་པ་དེ་ལ་ཡ། གཉིས་པ་དེ་ལ་ཡ་རྐང་པ་ཡོད་པའི་ཡི་གེ་རིགས། ད་རྐང་པ་ཡོད་པའི་ཡི་གེ་ནང་ལོགས་ལ་ཡ་རེད་པ། ཡི་གེ་དང་རང་ནང་ནས་ཡི་གེ་གཟུགས་འབྲི་ཡ་ལས་སླ་དང་པོ་དེ་ད་འདྲ་བོ་ཅིག་རེད་པ། ཨ་ནི་སྤུ་གུ་དེ་ལ་ཡ་ད་བྲིས་ཆོག་ཅེ་ན་རེད་པ། ད་བྲིས་ནས། ད་འདུག་འཐེན། ཨ་ནི་དེ་ནས་མར་མཐེབ་རིས་བཏང་དགོས་རེད་ད། ཨ་ནི་ཚེག་ཐུང་བརྒྱབ། རེད་པ། ཚེག་ཐུང་འདུག་བརྒྱབ། ཁྱེད་རང་ཡག་པོ་གཟིགས་ཨ། ཡང་བསྐྱར་ང་ད་མགོ་ནས་ཅིག་བྲིས་ཀྱི་ཡིན་ད། འོ། ཡི་གེ་མགོ་ཐིག་ནས་མར་འདུག་འཐེན། ཨ་ནི་དེ་ནས་མར་མཐེབ་རིས་བཏང་། ཨ་ནི་ཚེག་ཐུང་བརྒྱབ། ཨ་ནི་ད། ད། རེད་པ། ད་ཁྱེད་རང་བྲིས་ཤེས་ས་རེད་པས་ལབ་པ་ལ་ཁོས་ལམ་རྒྱང་དེ་སྔོན་ལ་ཡ་ཚེག་ཐུང་སྦྱོང་བརྡར་འདི་ཚར་བ་བྱས་ལ་ཡ་ཁོས་ལམ་རྒྱང་ད་དེ་མགྱོགས་པོ་ཞིག་བྲིས་ཐུབ་ཀྱི་རེད། ད་བྲིས་ཚུབ་བྱས་དེ་བྲིས་ཚུབ་བྲིས་ཚར་བ་བྱས་ལ་ཨ་ནི་ར། ར། རེད་པ། ཡི་གེ་ར། ད་ང་གཉིས་ཡི་གེ་ར་ཆགས་སྟངས་བྲིས་སྟངས་སྦྱང་གི་ཡིན་ད་ལབ་བྱས་ནས་ཡི་གེ་ར། ཡི་གེ་ར། མགོ་ཐིག་ནས་འདུག་སེ་བྲིས། དཀྱིལ་ཐིག་འདུག་སེ་སླེབས་དང་ཨ་ནི་དེ་ནས་ཕར་འཐེན། ཨ་ནི་མཐེབ་རིས་ཏོག་ཙམ་བཏང་། ཨ་ནི་འདུག་སེ་བྲིས་རེད་བ། དེ་ར་བྲིས་སྟངས་དེ་མཐེབ་རིས་དེ་བཏང་ས་དེ་དཀྱིལ་ཐིག་གི་ཚུར་བཀུག་ས་དེ། དཀྱིལ་ཐིག་ནས་འདུག་སེ་བཀུག་ཨ་ནི་འདུག་སེ་བྱས། གཞན་མི་ཁ་ཤས་སྤུ་གུ་ཁ་ཤས་ར་ག་འདྲ་སེ་བྲིས་ཡོད་ཟེར་ན་ར་འདུག་སེ་བྲིས་ཀྱི་རེད། དེ་འདུག་སེ་བྱས། བཞག་ས་དེ་རྐང་པ་ཏག་ཏག་བཞག་ན་ཡང་ར་གི་དེ་བཀུག་ས་དེ་དེ་འདྲའི་བཀུག་ཡོང་བ་རེད། དེ་འདྲའི་བྲིས་པས་ན་ཨ་ནི་འགྲིག་ཡོད་མ་རེད་ད། ལབ་བྱས་བྱས་ན་འགྲིག་ཡོད་མ་རེད། ང་ཚོ་ར་བྲིས་སྒང་ལ་དེ་ནི་མགོ་ཐིག་ནས་མར་འདུག་སེ་དཀྱིལ་ཐིག་འདུག་སེ་སླེབས་པ་དང་ཨ་ནི་དེ་ནས་མར་བཀུག་བྱས་བྱས་ནས། ཨ་ནི་རྐང་པ་དེ་དེ་ཐིག་སྒང་ལ་འཐེན། རྐང་མཐིལ་སྒང་ལ་བཞག་དགོས་རེད། ར་རྐང་པ་དེ་རྐང་མཐིལ་སྒང་ལ་བཞག་དགོས་རེད། དེ་དང་འདུག་སེ་ལབ་ཟེར་བ། ཨ་ནི་ད་ག་ནང་བཞིན་རྐང་པ་ཡོད་པ། ཨ་ནི་ད་གིན་ར་ཚར་སོང་། ཨ་ནི་ར་ཚར་སོང་། ཨ་ནི་ཤ་བྱས། ཨ་ནི་ཏ་བྱས། ཨ་ནི་དེ་ནས་ཡ་ག་བྱས། ཀ་དེ་ཡང་ང་ཚོ་བྲིས་སྟངས་ཁོ་སྤུ་གུ་ལག་རྩལ་ལྟ་གི་ལྟ་གི་བྱས། སྤུ་གུ་ཁ་ཅིག་ཁོ་མཐོང་བ་ཙམ་གྱིས་ལམ་སང་ཨ་ནི་མར་བྲིས་ཐུབ་མཁན་ཅིག་ཨོ་དེ་བྲིས་སྟངས་དེ་རེད་ཤག་ཨ་ནི་དེ་ངས་བྲིས་ཤེས་ས་རེད་བསམ་བྱས་ནས་ཁོ་མར་ངོ་སྤྲོད་བྱེད་པ་དང་ལམ་སང་བྲིས་ཐུབ་མཁན་ཅིག་ཁ་ཅིག་ཡང་བྲིས་ཡ་ཏོག་ཙམ་དཀའ་ངལ་ཡོང་སྒང་ལ་ཡང་དང་པོ་ལས་སླ་ས་ནས་རེད་བ། ད་བྱས། ར་བྱས། ཏ། དེ་ནས་འགོ་བཙུགས། ཨ་ནི་དེ་ནས་གཞི་ནས་ཤ་དང་ཧ་དང་ཉ་དང་ག་དང་དེ་ཚོ་འགོ་བཙུགས་བྲིས་སྟངས་བསླབ་ཡིན་ན་ཨ་ནི་ཕན་ཐོགས་ཆེ་ཡོད་པ་ཞིག་ཨ་ནི་ང་ཚོ་མཐོང་གི་འདུག་ཞེས་གདམས་དོན་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ཡ། ཡི་གེ་རྐང་པ་མེད་པ་བྱས། ཐིག་གསུམ་ནང་ལོགས་ལ་ཡ། ཨ་ནི་ཐིག་གསུམ་ནང་ལོགས་ལ་ཡ། ཡི་གེ་ཏོག་ཙམ་བྲིས་ཡ་དཀའ་ལས་ཁག་པ་དཔེར་ན། ཅ་ཆ། ཙ་ཚ་ཝ། ད་ག་ནང་བཞིན་ཐ། ཨ་ནི་ད་ག་ནང་བཞིན་ཟ། རེད་བ། ཟ། ཨ་ནི་ཡི་གེ་མར་བྲིས་ཡ་ཡོད་པ་ཅིག་ལ་ཡི་གེ་ཁ་ཅིག་ལ་ཡ་འདུག་ཅིང་མཐེབ་རིས་བཏང་དགོས་ཡ་ཡི་གེ་ཅིག་དེ་བྲིས་སྟངས་བསླབ་པ་སྒང་ལ་ཡ། ཨ་ནི་ཅ་དང་ཙ་མཉམ་དུ་བྲིས་ཡ། ཆ་དང་ཚ་མཉམ་དུ་བྲིས་སྟངས་བསླབ་ཡ། ཇ་དང་ཛ་མཉམ་དུ་བྲིས་སྟངས་བསླབ་ཡ། ཨ་ནི་དེའི་རྗེས་ལ་ཝ། ཨ་ནི་དེའི་རྗེས་ལ་ཡ། ཨ་ནི་ཐ། ཨ་ནི་ཐ་རྗེས་ལ་ཨ་ནི་ཟ། དེ་འདྲའི་ཅིག་ཨ་ནི་བྲིས་ཐུབ་པ་ཡིན་ན། དཔེར་ན་ཅ་འདྲ་བོ་ཞིག་བྲིས་པ་ཡིན་ན། ཅ་དེ་བྲིས་དགོས་སྒང་ལ་ཡ་ཁོ་དང་པོ་ང་ཚོ་མགོ་དེའི་སྒང་ལ་ཡ་ཅ་གི་མགོ་དེ་འདུག་སེ་འཐེན་དགོས་རེད། འདུག་སེ། ཨ་ནི་དེ་གི་འདུག་སེ་འཐེན། ཨ་ནི་འདུག་སེ་བྱས། ཨ་ནི་དེ་ནི་འདུག་སེ་འཐེན། རེད་བ། ཕར་འཐེན་ཡ་བྱས། ག་ས་ཟ་དང་འདུག་སེ་བྲིས་སྟངས་གཅིག་པ་གཅིག་རྐྱང་རེད། ཨ་ནི་དེ་ནི་གང་མར་འདུག་སེ་འཐེན། ཨ་ནི་དེ་ནི་མར་མཐེབ་རིས་བཏང་བྱས་ཏེ། ཨ་ནི་ཚེག་ཐུང་བརྒྱབ། ཅ། ཨོ། བྲིས་སྟངས་ཤེས་སོང་། ཨོ། སྤུ་གུ་དེ་བྲིས་སྟངས་ཨོ་ང་བྲིས་ཤེས་སོང་། ཐེངས་མ་དང་པོ་ཁོ་རང་བྲིས་ཤེས་སོང་ལབ་ན། ཨ་ནི་ད་ཁྱེད་རང་ཅིག་བྲིས་དང་། ཡང་ཡག་པོ་རང་བྲིས་ཤེས་ཀྱི་མི་འདུག་ཟེར་ན། ཡང་མགོ་ནས་ཅིག་དཔེ་སྟོན་བྱེད་ཅིང་། ཨ་ནི་ཡང་བསྐྱར་ཅ་གི་དེའུ་མགོ་དེ་བྲིས། ཨ་ནི་དེ་ནས་མར་འཐེན། ཨ་ནི་ཕར་འཐེན་ཅིང་། ཨ་ནི་གང་མར་འཐེན་ཅིང་། ཨ་ནི་ཁ་ཅིག་ག་ཟེར་ན་ཅ་བྲིས་ཡོང་སྒང་ལ་ཡ་ཅ་འདུག་སེ་ནས་དེ་འདྲས་བྲིས། ཨ་ནི་དེ་འདྲས་བྲིས་མཁན་ཅིག་ཡོད། ད་དེ་འདྲས་བྲིས་ན་སྤུ་གུ་དེ་འདྲས་བྲིས་ཀྱི་ཡོད་ན། ཨ་ནི་ལམ་སང་དོ་སྣང་གནང་བའི་ཐོག་ནས་ཨོ་དེ་བྲིས་སྟངས་ནོར་བ་རེད་ད། དེ་བྲིས་སྟངས་ནོར་བ་རེད་ད། ང་ཚོ་ཅ་དང་ཙ་ག་རེ་བྲིས་ནའི་དང་པོ་ག་རེ་བྲིས་དགོས་ཟེར་ན། འདུག་སེ་བྲིས། མགོ་བྲིས། ཨ་ནི་དེ་ནས་མར་འཐེན། ཨ་ནི་འདུག་སེ་ཏོག་ཙམ་མཐེབ་རིས་བཏང་། ཨ་ནི་དེ་ནས་ཕར་འདུག་སེ་བྱས། ཨ་ནི་གང་མར་འདུག་སེ་འཐེན། ཨ་ནི་འདུག་སེ་འཐེན། རེད་བ། འདུག་སེ་འཐེན་པས་ན་དེ་ཅ། བཟོ་ལྟ་སྙིང་རྗེ་པོ་ཆགས་ཀྱི་འདུག་ཨང་ཟེར་ཏེ། དེ་ཀ་བའི་དང་གཉིས་གཅིག་པ་འདྲ་ཆགས་ཀྱི་འདུག་ཨང་ཟེར། ཨོ་ཁྱེད་རང་ཀ་བའི་མིག་ལྟ་དེ་གཅིག་རྐྱང་བྱས། ངས་ག་འདྲ་སེ་བྲིས་འདུག་ཁྱེད་རང་བྲིས་ཤོག་ཨ་ཟེར་ལབ་ཡ་བྱས་ན་སྤུ་གུ་གིས་ཨོ་ད་བྲིས་ཤེས་སོང་། ཨོ་ད་ང་བྲིས་ཤེས་སོང་རེད། ད་ག་ནང་བཞིན། ཚ། རེད་བ། ཚ་བྲིས་པའི་སྒང་ལ་ཡ་བྲིས་སྟངས་གཅིག་པ་གཅིག་རྐྱང་རེད། ཁྱད་པར་ག་རེ་ཕྱིན་པ་རེད་ཟེར་ན། གང་གི་ཚ་ལག་དེ་བྲིས་སྟངས་ཁྱད་པར་ཕྱིན་པ་རེད། དཔེར་ན་ཚ་བྲིས་ཡ་ཡིན་ན། ད་གིན་ཅ་བྲིས་པ་ནང་བཞིན་བྲིས་ཡ་རེད། འདུག་སེ་བྱས། ཨ་ནི་མར་འཐེན། ཨ་ནི་འདུག་སེ་འཐེན། ཨ་ནི་གང་མར་འདུག་སེ་འཐེན། ཨ་ནི་འདུག་སེ་ཚ་ལག་བརྒྱབ། ཨོ་ཨ་ནི་དེ། ཚ། ཨོ། ད་ཁྱེད་རང་ཅ་བྲིས་སོང་། བྲིས་སྟངས་གཅིག་པ་གཅིག་རྐྱང་རེད། ཨ་ནི་དེ་ཚ་ལག་རྒྱག་ཁྱད་པར་ཆེན་པོ་རེད་ལབ་བྱས་བྱས་ནས། ཨ་ནི་ཁོ་ལ་ཡ་ཨ་ནི་ཁ་ས་བ་རེད་བྲིས་སྟངས་ལ། ད་ཁྱེད་རང་བྲིས་ཤེས་ས་རེད་པས་ཟེར་ན། འོ་བྲིས་ཤེས་ས་རེད། ག་དེ་ངས་སྔོན་ལ་ཡ་ཅ་བྲིས་ཚར་བ། ཨ་ནི་ཁོ་ཅ་བྲིས། ཨ་ནི་ཅ་དེ་འདྲའི་བྲིས་སྟངས་བསླབ་ཚར་བ། ད་དེའི་རྗེས་ལ་ཆ་དང་ཚ་གཉིས་མཉམ་དུ། ཆ་དང་ཚ་གཉིས་མཉམ་དུ་ཕྱིན་བྱས་ཅན། རེད་བ། དཔེར་ན་ང་ཚོ་ཆ་བྲིས་པ་སྒང་ལ་ཡ། དང་པོ་ཕྱག་གི་དཔུང་པ་གཡས་པ་དེ་འདུག་འཐེན། ཨ་ནི་མར་འཐེན། ཨ་ནི་ཡར་འཐེན། ཨ་ནི་ཕར་འཐེན། ཨ་ནི་དེ་ནས་མར་འདུག་འཐེན། རེད་བ། ཨ་ནི་སྒང་ནས་མར་འདུག་འཐེན། ཨ་ནི་ཚེག་ཐུང་འཐེན། ཨོ་ཆ། འབྲི་སྟངས་ཤེས་སོང་། ཡི་གེ་དེ་ཏོག་ཙམ་བྲིས་ཡ་དཀའ་ལས་ཁག་ཡོད་རེད། ཡིན་ད་ཁྱེད་རང་ཡག་པོ་ཅིག་ལྟ་ཨ། ཡ། དང་པོ་ཕྱག་གི་འདུག་དཔུང་པ་དེ་འདུག་བྲིས། ཨ་ནི་མར་འཐེན། མཉམ་དུ་ཞལ་ནས་གསུང་དགོས་རེད་ད། ཨ་ནི་ཡར་འདུག་འཐེན། ཨ་ནི་ཕར་འཐེན། ཨ་ནི་མར་འདུག་འཐེན་ཚར་བ། ཨ་ནི་དཀྱིལ་ནས་མར་འདུག་འཐེན་ཨ། འདུག་འཐེན་དེ་མཐེབ་རིལ་བཏང་། ཨ་ནི་འདུག་བྲིས། ཚེག་ལྷག་བརྒྱབ། ཚེག་ཐུང་བརྒྱབ། ཨ་ནི་དེ་ཆ། ད་འབྲི་སྟངས་ཤེས་སོང་ལབ་པ་ལས་ཕྲུ་གུ་ཁ་ཅིག་ལ་ཡང་ཐེངས་མ་གཉིས་གསུམ་དེ་འདྲའི་བྲིས་པ་ལམ་རྐྱང་ཨ་ནི་ཁོ་གི་ལག་རྩལ་ཆེ་འདུག་ས་ལམ་རྐྱང་ཟིན་ཐུབ་ཀྱི་ཡོད། ཁ་ཅིག་ལ་ཡང་ཆ་དང་འདུག་བྲིས་སྒང་ལ་ཡང་སྐམ་བྲིས་རྒྱག་དགོས་ཡ་དེ་འདྲའི། སོ་སོའི་ངོས་ནས་ཆ་ཐེངས་མ་10་དེ་འདྲའི་ཡིག་ཕྲེང་གཅིག་བྲིས། ཨ་ནི་དེའི་སྒང་ལ་ཡང་ཕྲུ་གུ་ལ་ཡང་བཙག་བཅུག་ཅིང་། བཙག་བཅུག་ཅིང་ཏག་ཏག་ཏག་ཨ་ནི་བཙག་པ་སྒང་ལ་ཡང་ཏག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 ་བཙག་གི་འདུག་ཡ་བཙག་གི་མི་འདུག་ཡ་དེའི་ཐུགས་སྣང་ཞིག་གནང་ཡ་རེད། གཞན་ཁ་ཅིག་གིས་ག་ཟེར་ན་ཚ་འབྲི་སྟངས་དེ་འདྲ་བྲིས་ཡོང་གི་རེད། དེ་འདུག་ཅེས་ཨིན་ཇི་ནང་བཞིན་W་བྲིས། ཨ་ནི་འདུག་ཅེས་གང་མ་འདུག་ཅེས་ངེས་ཅེས། ཨ་ནི་དེ་འདྲའི་མཐོང་བས་ན་ཨ་ནི་ནོར་བ་གདའ་ལབ་ཅིང་ཁྱེད་རང་འབྲི་སྟངས་ནོར་གདའ། ཨ་ནི་དེ་ཅི་ཡང་བསྐྱར་ཨ་ནི་ཁོ་འབྲི་སྟངས་སྟོན་བྱེད་ཅིག་ན། ད་ཆ་འབྲི་སྟངས་ཤེས་ན་ཨ་ནི་གཅིག་པ་གཅིག་རྐྱང་རེད། ཚ་ལ་ཡ་ཨ་ནི་སྒང་ལ་ཡ་འདུག་ཅེས་ནས་ཚེག་ལྷག་བརྒྱབ་ཡིན་ན། ཚ། ཚ་ཆགས་སོང་ཨ། དེ་གི་ཆ་དང་ཚ་གཅིག་པ་གཅིག་རྐྱང་རེད། འདུག་སེ་ཕྱིན་ཨ་ནི་ངོ་སྤྲོད་གནང་། ཨ་ནི་དེ་འདྲའི་ཤོག་གུ་དེ་འདྲའི་ལ་ཡ་ཤོག་གུ་དེ་འདྲའི་སྒང་ལ་ཡ་ད་ནི་ཚ་དེ་འདྲའི་དེ་འདྲའི་མར་བྲིས་བྱེད་ཅིང་ཨ་ནི་ཕྲུ་གུ་ལ་ཡ་ཨ་ནི་བང་ཆེན་མ་ཡི་ཐེངས་མ་གཉིས་གསུམ། ད་དེ་འདྲའི་ཞིག་བ་ལ་ཡ་ད་དེ་ཐེངས་གཅིག་ད་ལྟ་དེ་འདུག་ཞུ་བ་ཡིན། ཤོག་བྲིས་དེབ་དེ་རེད་བ། བྲིས་དེབ་དེ་ཨ་ནི་ཕྲུ་གུ་ལག་པ་དང་ཕྲུ་གུ་དང་རང་གི་འདོད་ལྟ་ཡ་རེད་ད། ཕྲུ་གུ་ཡང་གཟུགས་པོ་ཆེན་པོ་བྱེད། ཨ་ནི་མར་དེབ་སྒང་ལ་ཡ་སོ་སོ་སྨྱུ་གུ་ཟིན་བྱས་ནས་མར་དེ་བྲིས་སྒང་ལ་ཡ་རེད་བ། མར་བྲིས་སྒང་ལ་ཏག་ཏག་བྲིས་ཐུབ་ཀྱི་ཡོད་ན། བྲིས་དེབ་དེ་སྒང་ལ་ཡ་དཀའ་ངལ་མེད་པ་ཅིག་བྲིས་ཐུབ་ཀྱི་ཡོད་ན་ད་དེ་འགྲིག་གི་རེད། གལ་སྲིད་ཕྲུ་གུ་ཆུང་ཆུང་གཟུགས་པོ་ཆུང་ཆུང་ཅིག་དེ་ལག་ངར་དེ་ཡ་དེ་ཐུང་ཐུང་འདྲ་པོ་ཅིག་ཡོད་པ་ཡིན་ན་ཨ་ནི་ཡང་བྲིས་དེབ་དེ་དེ་འདྲའི་ཆུང་རུ་བཏང་ཕྱིན། དེ་ཆུང་རུ་བཏང་། ཨ་ནི་ཆུང་རུ་བཏང་། ཨ་ནི་སོ་སོ་ངོས་ནས་དེ་ལ་ཡ་ཨ་ནི་ཀ་པའི་གཅིག་གཉིས་པ་ད་ག་རེ་བྲིས་ན་བྲིས། ཨ་ནི་ཕྲུ་གུ་དེ་ཡི་གེ་དེབ་དེ་ཆུང་ཆུང་ཡིན་པ་སོང་ཙང་ཨ་ནི་ཁོ་མར་བྲིས་སྒང་ལ་ཡ་ཁོ་བྲིས་བདེ་པོ་ཡོད་རེད་ད། ཁོའི་ལག་པ་ཏག་ཏག་སྨྱུ་གུ་དེ་ལ་ཡ་ཨ་ནི་ལག་པ་མཛོ་མགོ་འདུག་སེ་བྱས། ཨ་ནི་ཐིག་སྨྱུ་གུ་ཟིན། ཨ་ནི་ཐིག་སྒང་ཏག་ཏག་མར་བྲིས་ཐུབ་ཕྱིན། གཞན་དག་ཨ་ནི་དཔེ་ཆེ་དྲགས་པ་སྒང་ལ་ཡ་ཨ་ནི་དཔེ་དེབ་ཆེ་དེ་ཆེ་དྲགས། ཨ་ནི་སོ་སོ་མ་སྨྱོ། ཨ་ནི་དཔེ་ཡི་གེ་བྲིས་སྒང་ལ་ཡི་གེ་ཏག་ཏག་ཡིག་གཟུགས་ཡག་པོ་ཏག་ཏག་ཁ་ཐེབས་མ་ཁ་ཐུག་འཐེན་མ་ཐུབ་ཡ་དང་ཨ་ནི་དེ་འདྲའི་དཀའ་ངལ་ཞེ་པོ་ཅིག་གཉིས་པ་དེ་ལ་ཡ་ཨ་ནི་དེབ་ཁོ་རང་ད་ཕྲུ་གུ་མ་ནི་འོ་ཙམ་ཅོག་ཙེ་ཐལ་མ་ཡོང་གི་རེད་བ། ཨ་ནི་ཁོ་འདུག་སེ་མནན་བྱེད་ཅིང་མར་མནན་བྱས་ནས་ཨ་ནི་དེབ་ཁོ་ལྟེབ་གཉིས་ལྟེབ་གཉིས་ཐལ་བྱས་ནས་གཞུག་མ་དེ་ཤོག་གུ་གཞན་དག་ཅིག་སྒང་ལ་ཡ་ཡི་གེ་འབྲི་ག་འགྲོ་བ་སྒང་ལ་ཡ་ཡི་གེ་བྲིས་མ་ཐལ་བ། ཨ་ནི་དེབ་ཀྱི་སྣ་དེ་ཡ་ཡར་འདུག་ལངས་ཅིང་ཨེ་འདྲས་ཡར་ལངས་ཅིང་དེ་དེ་ཡ་ཨ་ནི་དེ་འདྲའི་དཀའ་ངལ་དེ་མ་ཡོང་ཆེད་དུ་ཨ་ནི་དང་པོ་ཁོང་ནས་ཨ་ནི་ག་སོ་དེབ་དེ་ཕྱེད་ཀ་སྒང་ལ་ཕྲུ་གུ་བྲིས་བཅུག་གི་འདུག་ཡང་གང་ཟག་ལ་དེ་ཨ་ནི་གཟིགས་ཀྱི་གཟིགས་གནང་ན་ཡག་པོ་ཡོད་རེད། ཨ་ནི་དེ་འདྲ་ཞིག་བསམ་གྱི་འདུག་ད་དེའི་རྗེས་ལ་ཛ། ཛ་དང་ཇ་གཉིས་འབྲི་སྟངས་གཅིག་པ་གཅིག་རྐྱང་རེད། དེ་ཇ་ལ་ཡ་ཇ་ལ་གཅིག་ཛ་ལ་གཉིས་རེད་བ། དེའི་རྒྱབ་སྟངས་ལ་ཡ་འབྲི་སྟངས་ཐོག་ལ་ཡ་ཁྱད་པར་ཡོང་ཙང་ཕྲུ་གུ་དེ་ཡི་གེ་འབྲི་སྟངས་ལ་ཡ་དབྱེ་བ་ཕྱེ་ཡ་ཆེད་དུ་ཏག་ཏག་འབྲི་ཕྱེ་ཡ་ཆེད་དུ་ཨ་ནི་ང་ཚོ་ཛ་ལབ་པ་གང་ཛ་དང་ཇ་གཉིས་དེ་མཉམ་དུ་མར་བྲིས་བཅུག་ཅིང་ཡི་གེ་རྐང་པ་ཡོད་པ་ནང་ལ་ཡ། དཔེར་ན་ཇ་འདུག་འཐེན། ཨ་ནི་དེ་ནས་མར་འདུག་བྱས་འདུག་མཐེབ་རིལ་བཏང་དེ་བཞག་ཨ་ནི་དེ་ཇ་ལ་ཡིན་ན་དེ་ཇ་གི་ལག་པ་དེ་དཀྱིལ་ཐིག་ཏག་ཏག་ལ་ཡ་བྲིས། རེད་བ། དཀྱིལ་གྱི་ཐིག་དེ་ལ་དཀྱིལ་ཐིག་ཏག་ཏག་བྲིས། ཛ་བྲིས་ཡ་ཡིན་ན། ཇ་དང་ཛ་གཉིས་འབྲི་སྟངས་གཅིག་པ་ཡིན། གཅིག་པ་རེད། འདུག་འཐེན། ཨ་ནི་དེ་ནས་མར་འདུག་བྱས། ཨ་ནི་དེ་མཐེབ་རིལ་བཏང་། ཡིན་ནའི། ཛ་ལ་དེ་ལག་པ་དེ་ཛ་གི་ལག་པ་དེ། དང་པོ་དེ་མགོ་ཐིག་དང་དཀྱིལ་ཐིག་གི་དཀྱིལ་ལ་བཞག་བྲིས། གཉིས་པ་དེ། དེ་དཀྱིལ་ཐིག་དང་ལུས་ཐིག་གི་དཀྱིལ་ལ་དེ་བྱས། ཨ་ནི་ཚེག་ཐུང་བརྒྱབ། འདུག་སེ་ལབ་འདོད་ན་ཨ་ནི་ད་ག་ནང་བཞིན་ཕྲུ་གུ་ལ་ཡ་འདུག་སེ་བྲིས་བཅུག་ཡ་ཡོད་རེད་བ། ཨ་ནི་འདུག་སེ་བྲིས་བཅུག་ཨ་ནི་དེའི་སྐབས་ལ་ཡ་ཡི་གེ་རྐང་པ་ཡོད་པ་ནང་ལ་ན་དང་ཞ་གཉིས། དང་པོ་ན་བྲིས། ཨ་ནི་གཞུག་གུ་དེ་ཞ་བྲིས་བཅུག་ཡིན་ན། གཞུག་གུ་དེ་ཕྲུ་གུ་དེ་ཞ་བྲིས་ཡོང་སྒང་ལ་ཡ་ཨ་ནི་ན་དེ་མ་ནོར་བ་བྱས་ནས་བྲིས་ཐུབ་ཡ། ཨ་ནི་འདུག་བྱེད་ཀྱི་ད། དེ་ནས་ང་ཚོ་ས་བཅད་དྲུག་ནང་ལ་ཡ། ཨ་ནི་ས་བཅད་ལྔ་ནང་ལ་ཡ་དབྱེ་བ་ཕྱེ་བྱས་ནས། ཨ་ནི་དང་པོ་དེ་ལ་ཡ་ཨ་ནི་ང་ཚོ་ཕྲུ་གུ་ལ་ཚེག་དུམ་བྲིས་སྟངས་དེ་བསླབ་གནང་དགོས་རེད། ཚེག་དུམ་བྲིས་སྟངས་དེ་ལས་སླ་དེ། ཚེག་དུམ་གཅིག་ཨ་ནི་ཚེག་དུམ་གང་མང་མང་བྲིས་བཅུག་ཨ་ནི་དེ་ནས་ཚེག་རིང་བྲིས། ཨ་ནི་དེ་ནས་མགོ་ཐིག་དང་དཀྱིལ་ཐིག་ལུས་ཐིག་གསུམ་ནང་ལོགས་ལ་ཡ་ཡི་གེ་དེ་བྲིས་ལས་སླ་བ། པ་དང་ཕ་དང་བ་དང་མ་དང་ད་ག་ནང་བཞིན་འ། དེ་ཚོ་ངས་དེའི་རྗེས་ལ་ཡ་དེའི་བྲིས་སྟངས་ཅིག་བསླབ། གསུམ་པ་དེ་ལ་ཡ་ཨ་ནི་ས་བཅད་གསུམ་པ་དེའི་ནང་ལ་ཡ་རྐང་པ་ཅན་གྱི་ཡི་གེ་དཔེར་ན་ཏ་ད་ཡོད་རེད་བ། ཡི་གེ་དེ་བྲིས་ལས་སླ་བ་དེ་ད་བྱེད། ཨ་ནི་དེ་ནས་ར་བྱེད། ཨ་ནི་ཏ་བྱེད། ཨ་ནི་དེ་ནས་ཨ་ནི་ག་བྱེད། ཨ་ནི་དེ་ནས་ཀ་ཨ་ནི་ཧ་དང་དུ་ཤ་དང་དུ་མ་ཨ་ནི་བྲིས་སྟངས་ཅིག་བསླབ་རེད་བ། ཨ་ནི་དེ་ནས་བཞི་པ་དེ་ལ་ཡ་ཨ་ནི་ལས་སླ་དེ་ག་ས་གསལ་བྱེད་30་ནང་ལ་ཡ་ཡི་གེ་དེ་བྲིས་ཡ་དཀའ་ལས་ཁག་དེ་དཔེར་ན་ཅ་ཆ་ཙ་ཚ་ཨ་ནི་ཝ་ཨ་ནི་ཞ་དུ་ག་ས་ཝ་དེ་ཐིག་གསུམ་ནང་ལོགས་ལ་ཡ་དེའི་རིགས་དེ་བྲིས་སྟངས་ཅིག་བསླབ། ད་དེ་བྲིས་སྟངས་ཆ་ཚང་ཚར་ཚར་བ་རྗེས་ལ་ཨ་ནི་གཞི་ནས་དབྱངས། ང་ཚོ་དབྱངས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་རེད་བ། གི་གུ། ད་གི་གུ་འཐེན་པ་སྒང་ལ་ཡ་གང་ཚོ་གང་ཚོ་གི་གུ་ག་འདྲ་སེ་བྲིས་པ་ཟེར་ན་བུ་དེ་ལ་ཡ་ད་ད་གི་སྤྱིར་བཏང་གི་བུ་བསུ་བ་ཞུ་ཡ་དང་ཐམས་ཅད་པོ་ཅིག་ཡང་ད་ང་གཉིས་དེ་རིང་ང་ཚོ་དབྱངས་སྦྱང་གི་ཡིན་ད་ཟེར་བ། དབྱངས་སྦྱང་གི་ད་ཁྱེད་རང་དབྱངས་སྦྱང་འདོད་ཡོད་པས་ལབ་ག་ན་ཁོང་ཚོ་དབྱངས་སྦྱང་གི་ད་དབྱངས་ནང་ནས་ང་ཚོ་གི་གུ་སྦྱང་གི་ད་ཟེར་ལབ་བྱས་ནས་ད་གི་གུ་དེ། གི་གུ་བྲིས་པ་སྒང་ལ་ཡ་དཔེར་ན་ཡི་གེ་དེ་ཇ་འདྲ་པོ་ཅིག་ལ་ཡ་གི་གུ་བྲིས་ཡ་ཡིན་ན་ཁོ་གི་གུ་འོག་ནས་འདུག་སེ་འཐེན། ཨ་ནི་འདུག་སེ་བྱས་ཏེ། ཨ་ནི་མར་གང་མར་འདུག་སེ་འཐེན་དགོས་རེད། རེད་བ། ཨ་ནི་ཁོ་དེ་ཐེངས་མ་ཁ་ཤས་ཅིག་སོ་སོ་ངོས་ནས་འདུག་སེ་སྟོན། རེད་བ། དཔེ་མཚོན་བཏང་། ཨ་ནི་རྗེས་ལ་ཡ་ཕྲུ་གུ་ཏག་ཏག་བྲིས་བཅུག་ཡ། ད་གི་གུ་བྲིས་པའི་སྒང་ལ་ཡ་ཡི་གེ་མགོ་སྒང་ལ་ཏག་ཏག་དཔེར་ན་དེ་ལ་ཡ་མ་འདྲ་བོ་བ་འདྲ་བོ་ཅིག་སྒང་ལ་ཡི་གུ་བྲིས་ཡ་ཡིན་ན་རེད་བ། བ་གི་ཟུར་ནས་འདུག་སེ་འཐེན། ཨ་ནི་འདུག་སེ་འཐེན་བྱས་ནས་གི་གུ་བྲིས་སྟངས། དཔེར་ན་མ་འདྲ་བོ་བྱས་ན་མ་གི་དེ་ཟུར་དེ་ནས། ཡང་ཁ་ཅིག་དེ་འདྲ་ཡོང་གི་འདུག་ཨ་ནི་ནས་ས་འདྲ་བོ་ཅིག་བྲིས་ན་ས་གི་དེ་ཟུར་དེ་བ་ནས་དེ་གི་ཡི་གེ་མགོ་དེ་བ་བྲིས་མཁན་དེ་ཡོང་དེ་དེ་བྲིས་སྟངས་མ་རེད་ཟེར་བྱས་ནས་དེ་ཡི་གེ་བྲིས་ས་དེ་ཡི་གེ་གི་གུ་ག་ནས་བྲིས་ཀྱི་ཡོད་མེད་དེ་རེད་བ། ག་ནས་འཐེན་དགོས་མེད་དེ། ཨ་ནི་གི་གུ་འགོ་བཙུགས་སྟངས་དེ་ག་ནས་འཐེན་དགོས་མེད་དེ་ཏག་ཏག་ཅིག་ངོ་སྤྲོད་གནང་ཡ་ཅིག་བྱས། ད་ག་ནང་བཞིན་ཨ་ནི་ཞབས་ཀྱུ་འགྲེང་བུ་ན་རོ་བྱས་བྱས་ནས་ཨ་ནི་དུ་སློབ་ཁྲིད་གནང་ཡ། དཔེར་ན་འགྲེང་བུ་འདྲ་བོ་བྱས་པས་ན་དང་པོ་ཡི་གང་ནས་བྱས་ནས་ཨ་ནི་དུ་འཐེན་དགོས་རེད་ཟེར་ནས་འགྲེང་བུ་བྱས། ཨ་ནི་ན་རོ་རབ་ན་གང་ནས་དུ་འཐེན་བྱས། ཨ་ནི་ཞབས་ཀྱུ་ཡིན་ན་དེ་ནས་ཚུར་དུ་འཐེན་དགོས་རེད། ད་སྤྱིར་བཏང་གི་ད་དུ་ཕྱག་བྲིས་མཁྱེན་ན་མང་ཆེ་མ་མཁྱེན་ཡོང་གི་མ་རེད། ད་ཡིན་ནའི་ང་ཚོ་སྔོན་འགྲོ་ནང་ལ་ཡ་ཨ་ནི་ཡི་གེ་སློབ་ཁྲིད་གནང་བའི་སྒང་ལ་ཡ་ཨ་ནི་དུ་གནང་གི་ཡོད་རེད། ཨ་ནི་ཕ་མ་ལ་ཡ་ཕལ་ཆེར་བུ་སོ་སོ་ཕྲུ་གུ་ལ་ཡ་ད་ལྟ་རང་རྒྱུན་ཞུ་བསྡད་པའི་ཕྲུ་གུ་རྣམས་ལ་ཡ་ཨ་ནི་དེ་འདྲས་ཅིག་ངོ་སྤྲོད་གནང་ཐུབ་ཡིན་ན། ཨ་ནི་ཕལ་ཆེར་ཕྲུ་གུ་ལ་ཡ་ཨ་ནི་ག་ཟེར་དགོས་རེད། སུན་སྣང་མེད་པའི་ཐོག་ནས་ཨ་ནི་དེ་འདྲས་བྱེད་ཡ་ལ་ཡ་ཨ་ནི་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་རེད་བ། ད་དེའི་རྗེས་ལ་ཡ་དེའི་ཀ་མད་30་ཐམ་པ་དེ་ཆ་ཚང་ཅིག་བྲིས་སྟངས་ངས་རེ་རེ་བཞིན་བྱས་ན་ནི་ད་དུས་ཚོད་མང་པོ་འགོར་འགྲོ་གི་འདུག་ཨ་ནི་མང་ཆེ་ད་བྱས་སོང་། ད་དེའི་རྗེས་ལ་ཡ་ངས་རྡོག་གཅིག་ག་ཟེར་བརྩེགས་པ་ཡི་གེ་དེ་ངོ་སྤྲོད་ཞུ་གི་ཡིན། ད་སྤྱིར་བཏང་གི་དོད་ར། ཡ་བཏགས་དོད་ར་ད་ཡ་བཏགས་ཡ་བཏགས་ར་བཏགས་ལ་བཏགས་དེ་ཚོ་ཨ་ནི་ག་ཟེར་དེ་འདྲ་བྲིས་ཡ་ལ་ཡ་ག་ཟེར་ན་ཞེ་དྲག་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ག་ཟེར་ན་ཕྲུ་གུ་དེ་ཚོ་དེ་སྔོན་འགྲོ་གསུམ་པ་ནང་སླེབས་ཡོང་ག་ད་ཕྲུ་གུ་དེ་ཚོ་དེ་ཡ་བཏགས་ར་བཏགས་ལ་ཡ་ངོ་སྤྲོད་བྱེད་ཡོང་ག་རྨང་འདི་ཁོ་ཀ་ཁ་སྦྱང་། ཨ་ནི་དེ་དུས་ཀ་ཁ་སྦྱང་ཚར་བ་བྱས་ལ་ཡ་ད་ཡིག་གཟུགས་སྦྱང་ཡ་མང་པོ་ཡོད་རེད། ད་དེ་ནི་རྒན་ལགས་རྣམ་པ་ཚོས་ཀྱིས་ཨ་ནི་འདུག་སེ་ཐིག་འདུག་སེ་གནང་གི་རེད་ད། དཔེར་ན་ས་འདྲ་བོ་བྱས་ན་ཡི་གེ་ཟུར་ལ་ཡ་འདུག་སེ་བྲིས་བྱས་ན་ས། ས། ཨ་ནི་ཕྲུ་གུ་དེ་ནས་ཕར་བྲིས་བཅུག་ཨ་ནི་ཕ་མ་རྣམ་པ་ཚོ་ཡིན་ན་ཨ་ནི་ཕྲུ་གུ་ཡི་གེ་ག་རེ་གཟུགས་མ་བྲིས་པ་ན་དེ་ཟུར་ལ་མར་བྲིས། ཨ་ནི་དེ་ནས་ཐེངས་མ་གཅིག་བྲིས་བཅུག་གཉིས་བྲིས་བཅུག་གསུམ་བྲིས་བཅུག་ཡོང་གི་རེད་བ། ཨ་ནི་འདུག་སེ་གནང་། ཨ་ནི་དེའི་རྗེས་ལ་ཡ་ཨ་ནི་མིང་གཞི་རྐྱང་པ་གི་ཡི་གེ་མིང་སྟོན་མཁན་དེ་འདྲ་ཡོད་རེད་བ། གཞི་མིང་ཟེར་བཞག་དགོས་ཤེས་དེ་དབྱངས་དང་བྲལ་བྱས་ནས་ཡང་དེ་འདྲའི་ཡིག་གཟུགས་སྦྱང་ཡ། ཨ་ནི་དེའི་རྗེས་ལ་ཡ་ཨ་ནི་རྗེས་འཇུག་རེད་བ། ལག་པ་ཟེར་རེད་བ་དང་ཁང་པ་ཟེར་དེ་འདྲའི་ ཨ་ནི་ཡིག་གཟུགས་བྲིས་སྟངས། ཨ་ནི་དེའི་རྗེས་ལ་ཡ་ཡང་འཇུག་ཅན་བྲིས་ཡ། ཨ་ནི་དེ་ནས་སྔོན་འཇུག་ཅན་ཡི་གེ་ཚང་མ་མཐའ་ལ་ཡ་འདུག་བྲིས། ཨ་ནི་དེ་ནས་མར་ཕྲུ་གུ་དཔེ་ཤུགས་ཅན་ཆ་ཆ་རྐྱང་དེ་འདྲ་བྲིས་ཡ། ཨ་ནི་དེ་ནས་མཐའ་མ་དེ་ལ་ཡ་ཨ་ནི་ཚིག་གྲུབ་ཐུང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 ་དེ་འདྲ། ང་ལ་ཁང་པ་ཡོད་ཟེར་རོ། ང་ལ་ར་མོ་ཡོད་ཟེར་རོ། དེ་འདྲའི་གང་མ་འདུག་བྲིས། ཨ་ནི་དེ་ཆ་ཚང་དེ་འདྲ་བོ་ཅིག་མར་ཞུ་བྱེད་ཡ་དེ་འདྲའི་གི་ཨ་ནི་ལས་རིམ་མང་པོ་ཅིག་ཨ་ནི་ད་འདུག་སྤེལ་རོགས་གནང་ཟེར་ཞུ་ཡ་ཡིན། ད་གཉིས་པ་དེ་ལ་ཡ་ཨ་ནི་ར་མགོ་ལ་མགོ་ས་མགོ་དེ་བྲིས་ཡ་ལ་ཡ་ད་ནི་སྔོན་འགྲོ་ནང་ཏོག་ཙམ་ཨ་ནི་ཁ་སང་སློབ་ཁྲིད་བྱེད་པ་ཕྲུ་གུ་གིས་ནོར་འཁྱོག་བྲིས་བྱས་ཁོ་དེ་གསུམ་དེ་ཨ་ནི་ཡི་གེ་ཐིག་ད་ག་རང་ལ་ཡ་ཏག་ཏག་བྲིས་ཐུབ་ཡ་བྱས་ཐིག་ནང་ལོགས་ལ་ཡ། དཔེར་ན་ར་མགོ་དེ་ཚང་མ་མགོ་ཐིག་དང་དཀྱིལ་ཐིག་གི་དེ་ནང་ལོགས་ཞུགས་ཐུབ་པ་ཅིག་རེད་བ། དེ་འོག་གི་ད་ཡི་གེ་ཀ་ག་དེ་ཚང་མ་འོག་གི་དཀྱིལ་ཐིག་དང་ལུས་ཐིག་ནང་ལ་ཡ་ཏག་ཏག་སྡོད་ཐུབ་པ་ཅིག་རེད་བ། དེ་བྲིས་པ། ཨ་ནི་ད་ག་ནང་དེ་འདྲས་ཅིག་དཔེར་ན་ར་ཀ་བཏགས་རྐ་ཟེར། ད་དེ་ལ་ཡ་ལས་སླ་ལོས་དང་དེ་འདྲས་ཀྱི་དབྱེ་བ་ཟེར་མཁན་ཡོད་མ་རེད། ག་ཟེར་ན་ཕྲུ་གུ་འདི་ད་ཀ་ཁ་ཚང་མ་བྲིས་ཐུབ་ཀྱི་ཡོད་རེད། ཡི་གེ་བྲིས་སྟངས་མ་ནོར་བ་བྲིས་ཐུབ་ཀྱི་ཡོད་སོང་ཙང་ད་དེ་ཁ་ཐུག་ཁོ་རང་བསླབ་བྱེད་ཀྱི་ན་བྲིས་སྟངས་བསླབ་བྱེད། དཔེར་ན་ར་ཀ་བཏགས་རྐ་འདྲ་བོ་བྱས་ན་ར་འདུག་སེ་དཀྱིལ་ཐིག་དང་མགོ་ཐིག་དང་དཀྱིལ་ཐིག་བར་དེ་བྱས། ཀ་དེ་ཀ་བྲིས་སྟངས་གཅིག་པ་གཅིག་རྐྱང་རེད་ཁོ། ད་གིན་ང་ཚོ་ཡི་གེ་སྦྱངས་པ་ཨ་ནི་དེ་ནས་མར་འདུག་སེ་རྐང་པ་དེ་བསྡད་བཞག་ཨ་ནི་ཚེག་དུང་དེ་གང་ནས་མར་འདུག་སེ་བརྒྱབ། ར་ཀ་བཏགས་རྐ། ད་ག་ནང་བཞིན་ར་ཀ་བཏགས་ག། ར་དེ་དེ། ར་དེ་ཐིག་ཕྱེད་ཀ་གཅིག་ཨ་ནི་ག་དེ་འོག་ལ་ཡ། འདུག་བྱས། ཨ་ནི་ག་ནམ་རྒྱུན་བྲིས་པ་ནང་བཞིན་བྲིས་སྟངས་མ་ནོར་བྱས་ཏག་ཏག་བྱས། ཨ་ནི་རྐང་པ་དེ་རྐང་དེ་སྒང་ཏག་ཏག་བཞག་ཚེག་དུང་དེ་དེ་ནས་རྒྱབ་བྱས་བྱས། ད་འདུག་བྱས། ད་དེ་ནང་ལ་ཡ་ག་རེ་ཡོད་ཟེར་ན་ར་ང་བཏགས་རྔ་དེ། ར་ང་བཏགས་རྔ་དེ། ད་གིན་ར་བྲིས་པ་ནང་བཞིན་ར་བྲིས་པ་ནང་བཞིན། ཨ་ནི་ར་ང་བཏགས་རྔ་ར་འདུག་ཐིག་བྱས་དཀྱིལ་ཐིག་ནས་འདུག་སེ་ཡོད་རེད་བ། ཨ་ནི་འདུག་བྱེད་ཀྱིན། འདུག་སེ་ཡར་འཐེན་བྱེད་ཀྱིན། ཁ་ཅིག་གིས་ར་ང་བཏགས་རྔ་ག་འདྲ་སེ་བྲིས་ཡོང་ཟེར་ན་ཕྲུ་གུ་འདུག་སེ། འདུག་བྱེད་ཀྱིན། འདུག་སེ་བྲིས་མཁན་དེ་འདྲ་ཡོད་རེད། ཁོ་ཐིག་གསུམ་ནང་ཏག་ཏག་མེད་པ་ཕྱིན། རེད་བ། ར་ང་བཏགས་རྔ་བྲིས་པ་ལ་ད་ག་ནང་བཞིན། ད་ལ་མགོ་བྲིས་ཡོད་པ་ཡིན་ན། དཔེར་ན་ལ་ཅ་བཏགས་ལྕ་ཡིན་ན་ད་ལ་ཅ་བཏགས་ལྕ། ལ་དེ་ཐིག་ཕྱེད་ཀ་བྲིས། ཨ་ནི་ལྕ་དེ་བྲིས་སྟངས་གཅིག་པ། ཨ་ནི་ཐིག་འོག་དེ་ལུས་ཐིག་དང་དཀྱིལ་ཐིག་ཏག་ཏག་གཅིག་བྱས། ཨ་ནི་ཚེག་དུང་ཡི་གེ་སོ་སོ་མགོ་ལ་ཡ་དེ་ཀ་པ་ཡོད་པ་ནང་བཞིན་བྱས་བྱས་ནས་ཏག་ཏག་བྲིས་ཡ། ད་གཉིས་པ་དེ་ལ་ང་བཏགས་ལྔ་དེ། རེད། ཡང་ཐིག་གང་ཚང་ཟིན་བྱས་ན་ལ་དེ་ཐིག་གང་ཚང་ཟིན། ཨ་ནི་མར་འདུག་སེ་འཐེན། ལ། འདུག་སེ་བྲིས། འདུག་སེ་བྲིས་ཚར་བ་དང་ཨ་ནི་འདུག་སེ་བྱས་ན། ཨ་ནི་ལ་ང་བཏགས་ལྔ། ལ་དེ་ཐིག་གང་ཚང་། ཁ་ཅིག་གིས་ག་རེ་བྱེད་ཀྱི་ཡོད་ཟེར་ན། ག་འདྲ་སེ་བྲིས་ཡོད་དེ་འདྲའི་དཀའ་ངལ་ཅིག་ཡོང་གི་འདུག་དཔེར་ན་རེད་བ། ལ་ཀ་བཏགས་ལྐ་འདྲ་བོ་ཞིག་བྲིས་ན། ལ་དེ་ཐིག་ཕྱི་ལོགས་བྲིས། ཐིག་གང་དེ་མགོ་ཐིག་གི་སྒང་ལ་བྲིས། ཀ་གི་དེ། ནས་ནམ་རྒྱུན་ནང་བཞིན་ཐིག་གསུམ་ནང་ལོགས་ཨེ་འདྲ་བྲིས་ངེས་བྱས། ཨ་ནི་ཚེག་དུང་དེ་དེའི་རྒྱབ་བྱེད་ཀྱི་ན། དེ་འདྲས་ཡོད། ཨ་ནི་དེ་འདྲས་དེ་ཕྲུ་གུས་དེ་འདྲས་བྲིས་པ་ཡིན་ན་བྲིས་སྟངས་འདུག་སེ་མ་རེད་ད་ཟེར་བ། ཁྱེད་རང་འདུག་སེ་མ་རེད། ཨ་ནི་ཐིག་ནང་ལོགས་ལ་ཡ། ཨ་ནི་དཔེར་ན་ལ་ཀ་བཏགས་ལྐ་དེ་ཐིག་ཀ་ལ་དེ་ཐིག་ཕྱེད་ཀ་ནང་ལ་དེ་བྲིས། ཨ་ནི་ཀ་དེ་འདུག་བྱས། ཨ་ནི་རྐང་པ་དེ་ཐིག་སྒང་རྐང་ཐིག་སྒང་ཏག་ཏག་བཞག་བྲིས་སྟངས་འདུག་སེ་ལབ་ཡ། ལམ་སྟོན་འདུག་སེ་གནང་ཐུབ་ཡིན་ན་ཨ་ནི་གཞུག་མ་ཨ་ནི་ཕྲུ་གུ་དེ་ཡི་གེ་ག་འདྲ་སེ་བྲིས་པ་ཡིན་ནའི་ཨ་ནི་ཐིག་ནང་ལོགས་ལ་ཡ་ཏག་ཏག་བྲིས་ཐུབ་པ་ཅིག་དང་། ད་ག་ནང་བཞིན་ཡི་གེ་བྲིས་སྟངས་ཨ་ནི་མ་ནོར་བ་ཅིག་ཨ་ནི་ཡོང་གི་རེད་གསུངས་འདུག་ཨ་ནི་དཔེར་ན་ད་དེ་ནང་ལ་བྲིས་སྟངས་གཅིག་ག་རེ་ཟེར་ན་ར་ས་བཏགས་རྩ་དང་ས་ས་བཏགས་སྩ། རེད་བ། ཨ་ནི་དེ་ཡ་ཁོ་དེ་ནང་བཞིན་བྱས་ནས་དཔེར་ན་ར་ས་བཏགས་རྩ་ཡིན་ན། ད་ར་ས་བཏགས་རྩ་བྲིས་སྟངས་གཉིས་ཡོད། གཅིག་ད་ལྟ་དེ་ནང་བཞིན་བྱས་ནས་མར་ཁ་ཐུག་འཐེན་པ་གཅིག་བྱས། ད་ཡིན་ནའི་ང་ཚོ་སྔོན་འགྲོ་ཕྲུ་གུ་བསླབ་སྒང་ལ་ཨང་ཀི་གཅིག་འདྲ་བ་བསླབ་དགོས་ཤག་ཨང་ཀི་གཅིག་ནང་བཞིན་འདུག་བྱས། འདུག་བྱས། མར་འདུག་སེ་འཐེན་ར་དེ། འདུག་སེ་འཐེན། ཨ་ནི། འདུག་སེ་རྩ་ནམ་རྒྱུན་ནང་བཞིན་བྲིས་དང་། ཨ་ནི་དེ་ནས་མར་འདུག་སེ་བྲིས། ཨ་ནི་དེ་བྱས་ནས། ཡིན་ནའི་ར་ས་བཏགས་རྩ་བྲིས་སྒང་ལ་ཡ་དེ་རྩ་ལ་དེ་རྒྱག་གི་མ་རེད། དེ་ཡིན་གཅིག་མིན་གཅིག་ཅིག་ཨ་ནི་ངོ་སྤྲོད་གནང་དགོས་རེད་གསུངས་འདུག་ག་ཟེར་ན་དེ་ར་ས་བཏགས་རྩ་ ད་ག་ནང་བཞིན་ས་ས་བཏགས་སྩ། ས་ས་བཏགས་སྩ་དེ་ས་དེ་དེ་ཐིག་ཕྱེད་ཀ་འདུག་སེ་བྲིས། ཨ་ནི་ཙ་འདུག་སེ་བྱས་ནས་འདུག་སེ། ཨ་ནི་ས་ས་བཏགས་སྩ། རེད་བ། ད་ག་ནང་བཞིན་ད་ད་གིན་ནང་བཞིན་ར་ང་བཏགས་རྔ། ལ་ང་བཏགས་ལྔ། ས་ང་བཏགས་སྔ་བྲིས་སྟངས་ཚང་མ་ཐིག་གང་ཚང་ཟིན་དགོས་ཡ། ཨ་ནི་དེ་འདྲ་སོང་ཙང་ཨ་ནི་དེ་རིང་ད་ལྟ་ངའི་གི་ད་ལྟ་ལས་རིམ་ད་ལྟ་དེ་ནང་ལ་ཡ་ཞུ་ཡ་ལ་ཡ་ཨ་ནི་ར་མགོ་ལ་མགོ་དེ་ལ་ཡ་ཨ་ནི་ག་ཟེར་དགོས་རེད། ང་ཚོ་ཡི་གེ་ཀློག་སྒང་ལ་དམིགས་བསལ་གྱི་བང་རིམ་ག་ཡེ་ཡོད་མ་རེད། ཡིན་ན་ཡང་ང་ཚོ་ཐུགས་སྣང་གནང་དགོས་ཡ་གཅིག་ལ་ཡ་ར་ང་བཏགས་རྔ། ལ་ང་བཏགས་ལྔ། ས་ང་བཏགས་སྔ་བྱས། ར་ཙ་བཏགས་རྩ། ཨ་ནི་ས་ས་བཏགས་སྩ། ཨ་ནི་ཙ་ལ་ཡ་དེ་མེད་པ་ཅིག་ཨ་ནི་མི་ཤེས་གཞན་དག་ཨ་ནི་ཁོ་ཀ་པའི་ནང་བཞིན་བྱས་ནས་བང་རིམ་ཨ་ནི་འདུག་བྱས་ནས་ཨ་ནི་སློབ་ཁྲིད་གནང་ན་ང་ཚོ་འདུག་གནང་དགོས་རེད་ཟེར་ཅིག་ཞུ་ཡ་ཅིག་དང་། མཐའ་མ་དེ་ལ་ཡ་ཨ་ནི་དེ་རིང་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་ཡ་ཨ་ནི་དེ་ལ་ཡ་ཐུགས་སྣང་གནང་བ་དང་དེ་བྱས་པ་ལ་ཡ་ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞེས་དེ་མཚམས་བཞག་ཡིན། ཐུགས་རྗེ་གནང་།